ད་ང་ཅི་ཁ་རྩང་གི་སློབ་ཁྲིད། ད་ས་དང་ཡོན་ཏན་བཤད་པའི་སྐབས་རེད་ར། ད་དེ་འཇུག་ནས་སྐད་ཆ་ཟིག་ཆ་ཚིག་ད་རུང་དུས་ཚོད་གང་ང་ཆ་ཁ་རྩང་མ་ཁོམ་ན་འདྲི་ཟིག་ད། དེ་ནས་གན་གི་ཆི་ཟིག་ནས་འགོ། ས་དང་པོ་ཡོན་ཏན་བཤད་ཁྱེར་འོང་དུས་ན་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་དང་། གཞན་གྱི་ཟིལ་གྱིས་གནོན་པའི་ཡོན་ཏན། དེའི་ནང་ནས་ད་གཞན་གྱི་ཟིལ་གྱིས་གནོན་པའི་ཡོན་ཏན་དུ་བཤད་ཁྱེར་འོང་དུས། ད་ས་དང་པོ་བའི་ཉན་རང་ལ་སོགས་པ་དེ་ལུས་སྟོབས་ཀྱིས་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། ད་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་མ་གཏོགས་ལུས་སྟོབས་ཀྱིས་ཟིལ་གྱིས་གནོན་ནི་མ་རེད། ལུས་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ་ས་བདུན་པ་ནས་ཡོང་ནི་རེད། དེར་ནི་རིང་དུ་སོང་རབ་བློ་ཡང་བརླག་པར་འགྱུར། དེ་གསུངས་ནི་རེད་ར། དེ་གསུངས་ཁྱེར་འོང་དུས་ན་ད། དེ་དངོས་ཀྱི་བསྟན་བྱ་གང་གསུང་དགོས་ནི་རེད་དེ་ན། ད་ས་བདུན་པའི་སྐབས་སུ། བསྐྱེད་རྫོགས་ཀྱི་སྐད་ཅིག་མ་གཅིག་གི་ནང་དུ་ཆོས་ཉིད་ལ་འཇུག་ལྡང་གི་ནུས་པ་ཁྱད་པར་ཅན་ཐོབ་དུས། ཉན་རང་ལ་དེའི་ནུས་པ་མེད་པ་ཡིན་དུས་ལུས་སྟོབས་ཀྱིས་ཟིལ་གྱིས་གནོན་གི་རེད། དེའི་གོང་དུ་མདོར་ན། ས་དང་པོ་དང་ཉན་རང་གཉིས་ལ་རྟོགས་པའི་ཡོན་ཏན་གྱི་སྟེང་ནས་ཁྱད་པར་ཆེན་པོ་འཇོག་ནི་མ་རེད་ཟེར། ད་གཙོ་བོ་རྒྱ་ཆེ་བའི་ཉམས་ལེན་གྱི་སྒོ་ནས་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་མ་གཏོགས། ད་དངོས་གནས་དག་སོང་ནི་རེད། དེའི་རྗེས་ད་དེའི་བརྗོད་བྱ་དེའི་ཐོག་ནས། སློབ་དཔོན་སངས་རྒྱས་བསྐྱངས་དང་། དེ་ནས་སློབ་དཔོན་ལེགས་ལྡན་འབྱེད། དཔལ་ལྡན་ཟླ་བ་གྲགས་པ། ཁོང་རྣམ་པ་གསུམ་པོའི་རྩོད་པ་ཟིག་བྱུང་བ་གི་ར། དེ་རྩོད་པ་འདི་ད་ནམ་རྒྱུན་ང་ཚོའི་ཡོངས་གྲགས་ལ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད། ད་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་སྒྲུབ་པ་དེ། རིགས་པ་གསུམ་དང་ལུང་བདུན་གྱི་སྒོ་ནས་སྒྲུབ་པ། དེ་མོ་ཟིག་གསུང་གི་ཡོད་ནི་རེད། དེ་གསུང་ཁྱེར་འོང་དུས་ན། འདིའི་དོན་དག་དེ་སྐད་ཆ་དེ་བསྐྱར་ཟིག་བཤད་དགོས་དོན་གི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ཁ་རྩང་ང་ཅག་གིས་ང་ཚོའི་ནམ་རྒྱུན་གི་སློབ་སྦྱོང་གི་བཤད་གྲྭའི་མཚན་ཉིད་པ། ད་ང་ཚོ་དགོན་པའི་དཔེ་ཆ་ནང་གི་སློབ་སྦྱོང་གི་ནང་དུ། ཆི་ཟིག་དགོས་ནི་རེད་གོ། ད་སྤྱིར་རིགས་ལམ་གྱི་སྒོ་ནས་གནས་ཚུལ་གང་དང་གང་ལའང་བརྒལ་བརྟག་བྱེད་པའི་ད་དེ་འདྲའི་གི་སློབ་སྦྱོང་དེའི་ཐོག་ད་ཆི་ཟིག་དགོས་ནི་རེད་གོ། གཞུང་ལུགས་མང་བོ་ལྟ་རྒྱུ་ལ་སོགས་པ་འདུག་ལུང་དང་རིགས་པ་གཉིས་ཀ་ཟུང་དུ་འབྲེལ་བའི་ད་དེ་འདྲའི་གི་རྣམ་པ་ཅན་ཟིག་རེད། ཡིན་ན་ཡང་། ད་ལྟ་སློབ་སྦྱོང་ཟེར་གི་འདུག་རྒྱུ་དེ་ང་ཆ་བོད་ཁ་བ་གངས་ཅན་ཁེར་རོ་མ་གཏོགས་ཡུལ་ལུང་གཞན་ན་མེད་ནི་དེ་མོ་ཟིག་རེད་ཟེར་ན་གཏན་ནས་མ་རེད། འཛམ་གླིང་གི་ལུང་པ་སོ་སོའི་ནང་དུ་ཤེས་རིག་གི་སྡེ་ཚན་འདྲ་མི་འདྲ། སློབ་སྦྱོང་བྱེད་ས་འདྲ་མི་འདྲ་མང་བོ་ཡོད་ནི་རེད། དེའི་ནང་ནས་ད་གཙོ་བོ་ནུབ་ཕྱོགས་ནས་ཟེར་ར་དར་ཁྱེར་འོང་ནས་སློབ་སྦྱོང་གི་བྱེད་སྟངས་དང་སློབ་སྦྱོང་གི་ཐབས་ལམ། དངོས་པོའི་གནས་ལུགས་འཚོལ་ཞིབ་བྱེད་སྟངས། དོན་དག་གང་ཟིག་ག་ཞིབ་འཇུག་བྱེད་སྟངས། དེ་ད་ང་ཚོའི་བོད་ཀྱི་བཤད་གྲྭའི་ནང་གི་དགེ་འདུན་པ་རྣམས་ཀྱི་སློབ་སྦྱོང་བྱེད་སྟངས་གཉིས་ཀ་བསྡུར་ཁྱེར་འོང་དུས་ན། ང་ཚོ་བཟང་ཆ་ཡང་ཡོད་རྒྱུ་རེད་ར། ཡང་ང་ཚོ་ཡང་ཁོ་ཚོ་ཡོད་ནས་ང་ཚོ་མེད་ནས་ཞན་ཆ་ཡང་ཡོད་གི། དེ་གི་ཞན་ཆ་དེ་འདི་གི་དོན་དག་འདི་ནས་འཕྲོས་ནས་ང་ཚོ་ཙི་གེ་ཟིག་གླེང་དགོས་རྒྱུ་རེད་བསམ་འདུག་གི། ད་ཁ་རྩང་འགོ་ཟིག་བཟུང་ནས་ད་དུས་ཚོད་གི་མ་ཁོམ་ད། ད་ཁ་རྩང་ངོ་དེ་རེད། སྐུ་ཞབས་གོ་སོང་ནོ་ད་ང་དྲང་ནི་རེད་ཡ། ཆི་ཟིག་རེད་ཟེར་ན། གཅིག་བྱུང་རབས་ལ་མི་བསྒྱུར་གི་ཟེར་གི། གཉིས། ཆི་ཟིག་རེད་ཟེར་དུས་ན་ཚིག་དོན་ལ་མི་གཞིག་གི་གསུང་གི། དེ་ནས་ད་བྱུང་རབས་ལ་བསྒྱུར་མི་བསྒྱུར་ཟེར་ནས་བཤད་པ་ཟེར་ནོ་དོན་དག་ཆི་མོ་ཟིག་རེད་ཟེར་ན། དཔེར་ན་ད་འདིའི་སྐབས་སུ་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་མ་བསྟན་ད། དེ་ནས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་གི་ཟེར་ན་འདྲ་ཟེར་ན། དེ་སྤྱིར་གི་ད་ལྟའི་ང་ཚོའི་རིག་གཞུང་གཅིག་གི་སྒྲོམ་གི་ནང་བཞག་ན་བཤད་ཐབས་མི་འདྲ་གཉིས་སྒོ་ནས་བཤད་དགོས་རྒྱུ་ཟིག་རེད། ང་ཚོ་རང་ཡིན་ན་ད་དེའི་ཐོག་ང་ཆ་ག་གོ་བ་ཟིག་འཇོག་ཚུལ་ཡོད་གི་ར། ད་ཉན་རང་གཅིག་ན་ཆི་ཟིག་རེད་ཟེར་ན། ད་འདིའི་རིགས་པ་དངོས་སུ་བྱུང་སྟངས་ལ་འགྲོ་ཆི་མོ་ཟིག་རེད་ཟེར་ན། སློབ་དཔོན་རྩ་ཤེའི་རབ་བྱེད་བདུན་པའི་ནང་དུ་སློབ་དཔོན་སངས་རྒྱས་བསྐྱངས་གི། རྩ་ཤེའི་རབ་བྱེད་བདུན་པའི་ནང་། རབ་བྱེད་བདུན་པའི་ཆི་ཟིག་གོ་ནི་འགྲེལ་བུདྡྷ་པཱ་ལི་ཏའི་ཐད་དུ་སློབ་དཔོན་སངས་རྒྱས་བསྐྱངས་གི། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་ཡོད་ནི་རེད། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་ཡོད་ནི་རེད། རྟོགས་ཡོད་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཆོས་ཀྱི་བདག་མེད་མ་རྟོགས་ན་འཁོར་བ་ལས་གྲོལ་གི་མ་རེད། དེའི་མི་ཚད་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ཡོད་ནི་རེད། བསྟན་ཡོད་ནོ་གང་རེད་ཟེར་ན། གཟུགས་ནི་དབུ་བ་རྡོ་བ་འདྲ་ཞེས་སོགས་འདི་དག་གིས་བསྟན་ཡོད་གི་ཟེར། འདི་དག་གིས་ཕུང་པོ་དང་འདུ་བྱེད་ཀྱི་ཆོས་རྣམས་དཔེ་མང་བོ་ཟིག་གི་ཐོག་ནས་ཡུལ་གྱི་རང་བཞིན་གྱིས་མ་གྲུབ་པ་དེ་བསྟན་ཡོད་གི་དག་གསུངས་ནི་རེད། དེའི་རྗེས་སུ་སློབ་དཔོན་ལེགས་ལྡན་འབྱེད་ད་བྱུང་རབས་སྔ་ཕྱི་གི་ཐོག་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་རྗེས་སུ་རེད་ར། རྣམ་པ་ཐམས་ཅད་པོ་དེ་སློབ་དཔོན་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་ལ་འགྲེལ་མཛད་མཁན་པོ་ཤ་སྟག་རེད། དེ་ནས་རྩ་ཤེའི་རབ་བྱེད་17 པའི་ཐད་ད་སློབ་དཔོན་སངས་རྒྱས་བསྐྱངས་ཀྱི་དེ་རིང་ཡིན་ནམ་འགྲེལ་བ་མཛད་ཁྱེར་འོང་དུས་ན། རྗེས་སུ་སློབ་དཔོན་སངས་རྒྱས་བསྐྱངས་ཀྱི། སློབ་དཔོན་ལེགས་ལྡན་འབྱེད་ཀྱི་སངས་རྒྱས་བསྐྱངས་ཀྱི་རྩ་ཤེ་ལ་འགྲེལ་བ་མཛད་སྟངས་དེ་ནོར་བསྡད་ཡོད་གི། ཆི་ཟིག་ནོར་བསྡད་ཡོད་གི་ཟེར་ན། ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ཡོད་ནི་མ་རེད། གལ་ཏེ་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་ཟེར་རྒྱུ་བསྟན་ཡོད་ན། དེའི་རྗེས་སུ་ཐེག་པ་ཆེན་པོའི་བསྟན་བཅོས་དེ་མོ་ཟིག་བརྩམས་ནོ་ཕལ་ཆེར་དོན་མེད་པ་ལྟ་བུ་ཟིག་རེད། ཉན་ཐོས་ཀྱི་སྡེ་སྣོད་དུ་གཟུགས་ནི་དབུ་བ་རྡོ་བ་འདྲ་ཟེར་རྒྱུ་ནི་ན་འདི་མོ་གི་མི་རྟག་ཆི་ཟིག་གོ་ནི་རེད་གོ། ང་ཚོས་ད་གཡོ་བའི་ངོ་བོ་ཅན་འཕོ་འགྱུར་འགྱོ་ཁ་རྩ་ནས། དེ་ནས་ང་ཅག་གི་ཕྱི་སོ་སྣང་ཚུལ་དང་གནས་ཚུལ་མི་མཐུན་ནས་འདི་མོ་གི་ཆོས་མང་བོ་ཟིག་དཔེ་སྦྱར་ནི་ད་ངོ་བོ་གནས་ལུགས་ཟིག་བསྟན་ཡོད་ནི་རེད། ད་འདི་ངོ་བོ་གནས་ལུགས་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པའི་སྟོང་པ། དེ་ཙམ་རེད་མ་གཏོགས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དེ། ཆོས་ཐམས་ཅད་བདེན་པར་མ་གྲུབ་པའི་སྟོང་པ་དེ་རྩ་བ་ཉིད་ནས་མ་རེད། དེ་གསུངས་ནི་རེད་ར། དེའི་མི་ཚད་ད་གདུལ་བྱ་རིགས་ཅན་གསུམ་གྱི་ནང་ནས་ཉན་རང་གཉིས་ཀྱིས་ཡང་ཆི་ཟིག་རེད་ཟེར་ན། འཁོར་བ་ལས་གྲོལ་བ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པས་སྟོང་པ་ཙམ་ཤེས་པས་ཆོག་ནི་རེད་མ་གཏོགས་ཆོས་ཐམས་ཅད་ཀྱི་སྟེང་དུ་རང་བཞིན་གྱིས་མ་གྲུབ་པ་ཤེས་དགོས་མ་རེད་གསུངས་ནི་རེད། སློབ་དཔོན་ཟླ་བ་གྲགས་པས་ད་དེ་རྩ་བ་ཉིད་ནས་འགྲིག་ནི་མ་རེད། ཉན་རང་གཉིས་ཡིན་ན་འདྲ། སངས་རྒྱས་ཡིན་ན་འདྲ། གང་ལྟར་ཐམས་ཅད་ཀྱི་རྒྱུད་ད་མ་རིག་པ་འོ་མ་རེད། བྱང་ཆུབ་བྱང་སེམས་ཡིན་ན་འདྲ། གང་ལྟར་ཐེག་པ་རིགས་ཅན་གསུམ་པོ་སུ་དང་སུ་ཡིན་ན་མ་རིག་པ་གཅིག་མ་གཏོགས་འཇོག་རྒྱུ་ཡོད་ནི་མ་རེད། ཅིའི་ཕྱིར་ཟེར་ན་ཡུལ་གྱི་གནས་ལུགས་གཅིག་མ་གཏོགས་འཇོག་རྒྱུ་ཡོད་ནི་མ་རེད། མ་རིག་པ་གཅིག་མ་གཏོགས་འཇོག་རྒྱུ་མེད་དུས་འཁོར་བའི་རྩ་བ་འཁྱམས་པའི་རྒྱུ་གཅིག་པོ་དེ་མ་ལྡོག་ན་སངས་རྒྱས་ཀྱི་གོ་འཕང་ལྟ་ཅི། ཉན་རང་ཅང་ཉན་ཐོས་ཀྱི་དགྲ་བཅོམ་དང་རང་རྒྱལ་གྱི་དགྲ་བཅོམ་ལ་སོགས་ཐོབ་རྒྱུ་ཡོད་མ་རེད། ངོ་བོ་གནས་ལུགས་གཅིག་མིན་མེད་དུས་མ་རིག་པ་གཅིག་མ་གཏོགས་ཡོད་མ་རེད། གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་ཟེར་རྒྱུ་སྟོང་གཞིའི་སྒོ་ནས་ཕྱེ་བ་ཞིག་རེད་མ་གཏོགས། ཆེ་བ་ཟིག་གོ་ནི་རུ་གང་སྟོང་བའི་དགག་བྱའི་ངོས་ནས་དབྱེ་བ་ཟིག་མ་རེད་གསུངས་ནི་རེད། ད་དེའི་ཁྱེད་རང་དུ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་རྩོད་ཁྱེད་རང་དུ་དེ་གི་རྩོད་པ་དེ་ཡིན་གཅིག་མིན་གཉིས་ང་ཚོའི་ནང་པའི་ལྟ་བ་ཁས་ལེན་པ་གཞིར་བཞག་གི་སྟེང་གི་རྩོད་པ་ཟིག་རེད་ད། གཞིར་བཞག་གི་སྟེང་གི་རྩོད་པ་ཟིག་རེད། ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས་ན་འཁོར་བ་ལས་གྲོལ་རྒྱུ་ཡོད་དང་མེད། སྤྱིར་ཕུང་པོ་འཛིན་ཡོད་པ་དེར་དེ་ལ་ངར་འཛིན་ཡོད་ཟེར་ནོ། ཡིན་དང་མིན་གི་ཕུང་པོ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་མ་སྤངས་པ་དེ་སྲིད་དུ་ངར་འཛིན་པའི་འཛིན་པ་མ་སྤངས་ཟེར་རྒྱུ་ལ་སོགས་པ་འདིའི་སྤངས་རྟོགས་ཀྱི་ཡོན་ཏན་འདི་ཐམས་ཅད་པོ་ང་ཚོ་ནང་པའི་ལྟ་གྲུབ་ཁས་ལེན་མཁན་ཤ་སྟག་གི་ནང་ནས་རྩོད་པ་ཡི་ཟིག་རྩོད་པ་འཇོག་རྒྱུ་ཡོད་ནི་རེད་མ་གཏོགས་གཞན་པ་འཇོག་རྒྱུ་མེད་གི། རེད་ད། ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་དང་མ་བསྟན་ཟེར་ཟིག་གི་ནང་ཡང་མཁས་པའི་ནང་ཁུ་རུ་ནས་རྩོད་པ་མི་འགྲོ། འཇིག་རྟེན་ཡོངས་ཁྱབ་ཤེས་ཡོན་ཅན་མང་བོ་ཟིག་གི་ད་བརྗོད་བྱ་དེའི་ནང་ཁ་ཆེ་ས་འཇོག་རྒྱུ་རེད་ཟེར། རྒྱུ་མཚན་ཆི་ཟིག་རེད་ཟེར་ན། ཉན་ཐོས་ཀྱི་སྡེ་སྣོད་ཟེར་ནོ་སྣོད་དུ་ཡིན་ད་མིན་གི་གསུང་རབ་དང་ཡིག་ཆ་འཇུག་གི་ར། ཉན་ཐོས་ཀྱི་སྡེ་སྣོད་ཟེར་གི་འདུག་རྒྱུ་བོ་དེ་དོན་དག་ཆི་མོ་ཟིག་རེད་ཟེར་ན། ཐེག་པ་ཆེན་པོའི་མདོ་སྡེ་དག་འཇིག་རྟེན་དུ་མ་དར་བའི་ཡར་སྔོན་གི་རྒྱ་གར་དུ་སོང་བའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དེ་དག་ཡིག་ཐོག་ག་བཀོད་བཞག་ནོ་ཡིན་ན་ཆོག་གི། ངག་ཐོག་ནས་སྐྱོར་གོ་ནོ་ཡིན་ན་ཆོག་གི། དེ་ཉན་ཐོས་ཀྱི་སྡེ་སྣོད་རེད་ད། ད་དེའི་ནང་ན་ཆོས་ཀྱི་བདག་མེད་ཟེར་གི་འདུག་རྒྱུ་བརྗོད་བྱ་འདི་ཆོས་ཀྱི་བདག་མེད་ཟེར་རྒྱུ་དེ་ལྟ་བ་ཟིག་རེད་ར། ཆོས་ཀྱི་བདག་མེད་ཟེར་གི་འདུག་རྒྱུ་དེ་ལྟ་གྲུབ་ཟིག་རེད་ད། ལྟ་བ་ཟིག་རེད། ཡང་ངོ་བོ་གི་གནས་ལུགས་ཟིག་ཡང་རེད་ད། མཚན་ཉིད་རིག་པའི་རྣམ་གཞག་བྱེད་གོ་ནི་ཀ་ད་གྲུབ་མཐའ་ཟིག་གི་འདོད་གོ་ནི་ལྟ་ཚུལ་ཟིག་རེད། ལྟ་བ་ཟིག་རེད་ད། དེ་གི་ལྟ་བ་དེ་ད་ཡར་ནང་གི་ནང་པ་སངས་རྒྱས་གསུང་རབ་ཀྱི་ནང་བྱུང་ཡོད་གི་ན་མེད་གི་ཟེར་ན། དེ་མགོ་སེར་ལ་སོགས་པ་ཐམས་ཅད་པོ་ནང་ཞིག་ན་ཞིབ་འཇུག་གི་ས་འགྱོ་རྒྱུ་རེད་བསམ་འདུག་ཞིབ་འཇུག་གི་ས་འགྱོ་ནི་རེད་ད། དེས་ན་ཆོས་ཀྱི་བདག་མེད་ཟེར་གི་འདུག་རྒྱུ་བསྟན་ན་ཆོས་ཀྱི་བདག་མེད་ཀྱི་ཐ་སྙད་བྱུང་དགོས་ནི་རེད་ན་དགོས་ནི་མ་རེད་ཟེར། ཐོག་མར་དྲི་བ། ཆོས་ཀྱི་བདག་མེད་ཀྱི་ཐ་སྙད་མ་བྱུང་བ་ཆོས་ཀྱི་བདག་མེད་བསྟན་ས་འགྱོ་ནི་ཨེ་རེད། མཚན་ཉིད་རིག་པའི་བརྗོད་བྱ་ཟེར་ན་མཚན་ཉིད་རིག་པའི་བརྗོད་བྱ་དེ་བསྟན་དུས་ན་ཡིན་གཅིག་མིན་གཉིས་མཚན་ཉིད་རིག་པའི་བརྗོད་བྱ་དེ་གི་ཐ་སྙད་དེ་མ་ཐོན་ན་དེའི་གོ་བ་དེ་ཐོན་ཡོང་ནི་ཨེ་རེད། ཐ་སྙད་དང་གོ་བ་གཉིས་ཀ་ལྷན་ན་ཐོན་རྒྱུ་རེད་ན་ཐ་སྙད་མ་ཐོན་གོང་གོ་བ་ཐོན་རྒྱུ་རེད། དེ་རྩོད་པ་སྤྱིར་བཏང་རྩོད་པ་ཆེན་པོ་ཟིག་རེད། ནུབ་ཕྱོགས་ནས་འདི་ཟེར་ན། ང་ཅག་གིས་མདོ་ལུགས་སྨྲ་བ་ཟེར་ན་ཆོག་གི། ད་དེ་པུན་ཐི་ལོན་ཟེར་གོ་ནོ། པུན་ཐི་ལོན་ཟེར་རྒྱུ་དེ་མདོ་ལུགས་སྨྲ་བ་ཟེར་ན་ད། ཐུབ་བསྟན་སྦྱིན་པ་ལ་སོགས་ཀྱིས་བསྒྱུར་ཡོད་གི། ད་ལྟ་ཡིན་དགོས་ཀྱི་རེད་ར། ད་པུན་ཐི་ལོན་ཟེར་ནོ་དེ་ཡིན་གྱི། མདོ་ལུགས་སྨྲ་བ་ཟེར་ནོ་དེ་གཞལ་བྱ་ཡུལ་གྱི་གྲུབ་ཚུལ་མཐར་ཐུག་བཤད་ནོ་དེ་རེད། མདོ་ལུགས་སྨྲ་བ་ཟེར་རྒྱུ་པུན་ཐི་ལོན་ཟེར་གོ་ནོ་ད་མཚོན་ཚན་ལོན་ཟེར་གོ་ནོ་ཐ་སྙད་དངོས་སུ་དུས་རབས་17པའི་ནང་བྱུང་ནི་རེད་ཟེར་གོ། རེད། ད་པུན་ཐི་ལོན་གྱི་རྣམ་གཞག་བཤད་ཁྱེད་རང་དུ་ཨ་རི་སི་ཏོ་ལ་དང་ཡང་ན་པ་མི་ནི་དི་ལ་སོགས་པ་དེ་ནས་བཤད་ནས་ཡོང་གོ་ནི་རེད། གཞི་གྲུབ་སྨྲ་བ་ཡང་དེ་རེད། དངོས་སུ་དེ་གི་ཐ་སྙད་དེ་རྗེས་ནས་སྦྱར་ན་ཡང་དེའི་གོ་བ་དག་གནའ་རབས་ནས་ཡོད་གི་ཟེར་ནས་བཤད་སྟངས་གཅིག་ཡོད་གི་དེ་རེད། ལ་ལ་ཟིག་གི་མཚན་ཉིད་རིག་པའི་བརྗོད་བྱ་ཟེར་ན་ཆོག་གི། མཚན་ཉིད་རིག་པའི་དམ་བཅའ་ཟིག་ཟེར་ན་ཆོག་གི། ཡང་ན་གང་ལྟར་རྒྱ་སྐད་ཀྱིས་ན་མིང་ཐི་ཟིག་མིང་ཐི་ཟིག་བཤད་གོ་དུས་ན་ཡིན་ད་མིན་གི་དེ་ཐ་སྙད་དེ་ཐོན་དགོས། ཐ་སྙད་མ་ཐོན་གོང་གོ་བ་ཐོན་ས་མི་འགྱོ་ཟེར། འོ་འདི་མོ་གི་བཤད་ཚུལ་གི་རིགས་གཉིས་ཡོད་གི། ད་དེ་མོ་གི་རིགས་གཉིས་འདི་ཟིག་གི་ཐོག་ནས་ཆོས་ཀྱི་བདག་མེད་ཟེར་རྒྱུ་བོ་དེ་ཉན་ཐོས་ཀྱི་སྡེ་སྣོད་ལས་བསྟན་མ་བསྟན་བཤད་ན་ཉན་ཐོས་ཀྱི་སྡེ་སྣོད་ཀྱི་ནང་དུ་ཆོས་ཀྱི་བདག་མེད་ཀྱི་ཐ་སྙད་ཡོད་མེད་བཤད་རྒྱུ་རེད་ར། ད་ལྟ་དགེ་འདུན་ཆོས་འཕེལ་གྱི་ལྷོ་རྒྱུད་གནས་བརྟན་སྡེ་པའི་ལུགས་ཀྱི་ཆོས་ཀྱི་ཚིགས་སུ་བཅད་པ་བོད་ཡིག་ག་བསྒྱུར་བཞག་ནོ་འདི་ནང་ན་ཆོས་ཀྱི་བདག་མེད་ཟེར་རྒྱུ་ཐ་སྙད་དེ་སླེབས་བསྡད་ཡོད་གི། ད་ལྟའི་ཆོས་ཀྱི་བདག་མེད་ཟེར་རྒྱུའི་ཐ་སྙད་དེ་སླེབས་བསྡད་པ་དང་དངོས་གནས་དྲང་ནས་ཆེས་གནའ་རབས་ཀྱི་ལྷོ་རྒྱུད་གནས་བརྟན་སྡེ་པའི་ནང་ན་ཆོས་ཀྱི་བདག་མེད་ཐ་སྙད་ཡོད་བཞག་ནི་རེད་ན། དེའི་ཕྱིས་སུ་བཅོས་བསྒྱུར་མཁན་པོ་མཛུབ་རྩེ་གི་རག་ནས་དེ་ད་རུང་ང་ཅག་གིས་མུ་མཐུད་དུ་དཔྱད་པ་གཏང་རྒྱུ་ཟེར་ཧ་མི་གོ་གི་ར། དེ་ནས་སྔ་ན་གི་གཉིས་ཀྱི་རྒན་ཁང་དཀར་གི་རྩ་ཤེ། བཛྲ་བུདྡྷ་པཱ་ལི་ཏ་གི་ནང་ན་ཆོས་ཀྱི་བདག་མེད་ཀྱི་ཐ་སྙད་མེད་གི་གསུངས་པ་གི། ཆོས་ཀྱི་བདག་མེད་ཀྱི་ཐ་སྙད་མེད་གི། ཆོས་ཀྱི་བདག་མེད་ཟེར་རྒྱུ་དེ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་བརྡ་ཆད་ཟིག་རེད། ཕྱིས་ཀྱི་དབུ་མ་རྣམས་ཀྱིས་སྤྱོད་ནི་རེད་མ་གཏོགས་སྔ་རབས་ཀྱི་དབུ་མ་རྣམས་ལ་ཐ་སྙད་དེ་མེད་གི་གསུངས་པ་གི། ང་སྔ་ན་འདི་དབུ་མ་འཇུག་པའི་འགྲེལ་བ་འདི་དོགས་གཅོད་འདི་ཙམ་འབྲི་ཁ་ཡིན་ནི་ཀ་བུདྡྷ་པཱ་ལི་ཏ་ཞིག་ཀློག་ནས་ཡིན་ད། ཆོས་ཀྱི་བདག་མེད་ཀྱི་ཐ་སྙད་ནང་ན་ཡོད་གི། ད་ཆོས་ཀྱི་བདག་མེད་ཟེར་ནི་མེད་གི། ད་ཆོས་ཐམས་ཅད་བདག་མེད་ཟེར་ནི། ཁྱད་གཞི་ཆོས་ཡིན་ད་ནི་དེའི་སྟེང་དུ་བདག་མེད་ཀྱི་རྣམ་གཞག་ཟེར་རྒྱུ་ཐ་སྙད་དེ་ནང་སླེབས་ཡོད་གི་ད། དེའི་སོང་ཙང་གི་ཐ་སྙད་སླེབས་མ་སླེབས་དང་དེ་ཚོའི་ཐོག་ནས་བསྟན་མ་བསྟན་གྱི་རིམ་པ་བཤད་སྟངས་དེ་ད་ལྟའི་འཇིག་རྟེན་ཡོངས་ཁྱབ་ཀྱི་བཤད་པ་གཏོང་སྟངས་དང་བྱུང་རབས་སྦྱར་ནས་བཤད་པ་གཏོང་རྒྱུ་དེ་གལ་ཆེན་པོ་ཟིག་རེད་བསམ་འདུག་ང་ཅག་གི་ད་བྱུང་རབས་སྦྱར་ནས་ད་བཤད་པ་གཏོང་སྟངས་མེད་གི་ཟེར་གི་འདུག་རྒྱུ་དེ་ཤིན་ཏུ་གནད་དོན་ཆེན་པོ་ཟིག་རེད་ད། དཔེར་འཇོག་ཁ་ཡིན་ན། སྔར་གྱི་མཁས་པ་ཟེར་ཁ་ཡིན་ན་དེ་དུས་རབས་ནམ་ཟིག་ག་བྱོན་ཟིག་ དེའི་དགེ་རྒན་ནམ་ཟིག་ག་བྱོན་ཟིག་དེའི་སློབ་མ་སུ་དང་སུ་རེད། ཡང་བརྩམས་ཆོས་གཞན་པ་ཟིག་ག་ལྟ་དགོས་ན་དེ་གཉིས་ནང་གི་དུས་རབས་སྔ་ཕྱིའི་ནང་གི་སུ་དང་སུ་རེད། དེ་གཉིས་གཅིག་གིས་གཅིག་ག་ཤུགས་འཐེན་ཚུལ་ཆི། ཤུགས་རྐྱེན་ཐེབས་ཚུལ་ཆི་ཟིག་རེད། འདིའི་གི་ཐོག་ནས་དཔྱད་པ་བཏང་སྟངས་དང་ང་ཚོའི་ནམ་རྒྱུན་གི་སློབ་སྦྱོང་གི་ཁྲོད་དུ་རྩ་བ་ཉིད་ནས་མེད་རྒྱུ་ཟིག་རེད་ར། དེ་མེད་རྒྱུ་ཟིག་འདུག་ད་ལྟའི་གི་འཇིག་རྟེན་ཡོངས་ཁྱབ་ཀྱི་ཤེས་རིག་སྨྲ་བ་ཐམས་ཅད་ཀྱི་ཤེས་རིག་གི་གནས་སྟངས་དཔྱད་པ་བཏང་དུས་ན་བྱུང་རབས་ཀྱི་དཔྱད་པ་བཏང་སྟངས་འདི་ཀྱག་ཀྱག་གལ་ཆེན་པོ་ཟིག་དཔེར་ན། ང་ཚོས་དྲང་ངེས་འདི་ཟིག་ཆ་བཞག་ན། ནམ་རྒྱུན་མགོན་པོ་ཀླུ་སྒྲུབ་ཀྱི་བློ་གྲོས་མི་ཟད་པའི་མདོ་ལ་བརྟེན་ནས་དྲང་ངེས་ཕྱེ་བ་ཡིན་ནོ་གསུང་གོ་ནི་རེད་ར། དེ་ནས་སློབ་དཔོན་ཐོགས་མེད་ཀྱི་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་དྲང་ངེས་ཕྱེ་བ་ཡིན་ནོ་གསུང་ནི་རེད། ད་ན་བློ་གྲོས་མི་ཟད་པའི་མདོ་སྡེ་གི་ནང་ན་དྲང་དོན་ཟེར་རྒྱུ་དང་ངེས་དོན་ཟེར་རྒྱུའི་ཐ་སྙད་དེ་སླེབས་བསྡད་ནི་རེད་ར། ཡིན་ནའང་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་དྲང་དོན་དང་ངེས་དོན་གྱི་ཐ་སྙད་དེ་སླེབས་མེད་གི་ད། གལ་ཏེ་ནུབ་ཕྱོགས་ཀྱི་བྱུང་རབས་སྨྲ་བ་ཟིག་གི་ཞིབ་འཇུག་ཡིན་ན་ཕལ་ཆེར་འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་ཕལ་ཆེར་བློ་གྲོས་མི་ཟད་པའི་མདོ་སྡེ་མཇལ་ཡོད་ས་མ་རེད། གཟིགས་ཡོད་ས་མ་རེད་མ་གཏོགས་བློ་གྲོས་མི་ཟད་པའི་མདོ་གི་ནང་ན་དྲང་ངེས་བཞིའི་ཐ་སྙད་སླེབས་ནི་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་མི་སླེབས་དོན་ཆི་ཟིག་ཡིན་ན་ཨ་ཟེར་ཁོང་ཚོའི་བཤད་སྟངས་དེ་མོ་རེད་ད། དེ་ལ་ཁྱབ་པ་ཡོད་ནི་ཨེ་རེད་ཟེར་ན་ཁྱབ་པ་རྩ་བ་ཉིད་ནས་མེད་གི། དེའི་ནང་ཐ་སྙད་བྱུང་ན་ངེས་པར་དུ་འདི་ལ་བྱུང་དགོས་ཁྱབ་པ་མེད་གི་ད། ཁོ་ཚོའི་བཤད་སྟངས་དེ་མོ་རེད་ཟེར་ན། ང་ཚོ་ཡང་དེ་རེད་ར། མགོན་པོ་ཀླུ་སྒྲུབ་ཀྱིས་རྗེ་རིན་པོ་ཆེས་དྲང་ངེས་བཤད་པའི་མདོ་ཁུངས་དངོས་སུ་སྨོས་ནས་དྲང་ངེས་ཕྱེ་བ་མེད་ཀྱང་མདོ་དོན་བཤད་པའི་ཚུལ་ལས་ནི་དོན་གྱིས་བཤད་པ་ཡོད་དོ་ཟེར་ད། མགོན་པོ་ཀླུ་སྒྲུབ་ཀྱིས་དྲང་ངེས་བཤད་པའི་མདོ་ཁུངས་དངོས་སུ་སྨོས་བསྡད་ནི་ད། བློ་གྲོས་མི་ཟད་པའི་མདོ་སྨོས་ནི་འདི་དྲང་དོན་རེད་འདི་ངེས་དོན་རེད་ཟེར་ནས་བཤད་པ་དེ་མོ་གནང་མེད་གི་ད། མདོ་གི་དོན་དུ་སྦྱར་ཁྱེར་འོང་དུས་ནི་དོན་གྱིས་དྲང་ངེས་ཀྱི་ཁྱད་པར་ཕྱེ་བཞག་གོ་གི་ད་གསུངས་ནི་རེད། རེད་ད། ད་དེ་དངོས་སུ་སྨོས་ན་མགོན་པོ་ཀླུ་སྒྲུབ་ཀྱིས་དྲང་ངེས་ཕྱེ་བའི་ཁྱད་པར་དུ་བློ་གྲོས་མི་ཟད་པའི་མདོ་ལ་བརྟེན་ཡོད་ནོ་སྒྲུབ་བྱེད་ཆི་ཟིག་རེད་ད། ད་དེ་བློ་གྲོས་མི་ཟད་པའི་མདོ་ལས་དྲང་དོན་ངེས་དོན་ཟེར་རྒྱུ་དོན་དམ་ཀུན་རྫོབ་ཀྱི་ཐོག་ནས་བཞག་གོ་གི། མགོན་པོ་ཀླུ་སྒྲུབ་ཀྱིས་དེ་བཞག་གོ་གི། བློ་གྲོས་མི་ཟད་པའི་མདོ་ལ་བརྟེན་ནི་རེད་ཟེར་ན་དེ་ཁྱབ་པ་ཡོད་མེད་ཡང་དཔྱད་ཁག་པོ་རེད་ར། དེ་སོང་ན་འདི་གི་བྱུང་རབས་ཀྱི་གནས་སྟངས་ལ་སྦྱར་ནི་ད་དཔྱད་པ་བཏང་སྟངས་དེ་ང་ཚོ་ངེས་པར་དུ་ཡོད་དགོས་རྒྱུ་ཟིག་རེད་ཟེར་ན། དེ་ནས་ཚིག་དོན་ལ་གཞིགས་མ་གཞིགས། ཚིག་དོན་ལ་གཞིགས་མ་གཞིགས་ཟེར་བཞག་ན་ཆི་ཟིག་རེད་ཟེར་ན། སྤྱིར་གི་ང་ཆོ་གི་ཡི་གེ་འདི་འདྲ་ཟིག་ཡིན་ན་བརྡ་སྤྲོད་ཀྱི་ཆི་ཟེར་དགོས་ནོ་འགྲོ་སྟངས་ཞིབ་ཚགས་ཡོད་ནི་ཡི་གེ་རེད། རྒྱ་གར་གི་ལེགས་སྦྱར་ཡིན་ན་ད་ག་རང་རེད། དབྱིན་ཇི་དང་ལ་ཏིན་ཡི་གེ་ལ་སོགས་པ་ཡིན་ན་ད་ག་རང་རེད། ཡིན་ད་མིན་གི་བརྡ་སྤྲོད་ཀྱི་འགྲོ་སྟངས་ངེས་ཅན་ཡོད་ནོ་སྟེང་ནས་བཟོས་ནོ་གི་དབྱངས་གསལ་གི་ཡི་གེ་རེད། དེ་ནས་དབྱངས་གསལ་གི་ཡི་གེ་འདི་འདྲ་ཟིག་ཡིན་ན་ཚིག་ཟིག་འདི་རིགས་བྲིས་ཁྱེར་འོང་དུས་ན་ཚིག་ཁུར་གི་ནང་བརྡ་སྤྲོད་ཀྱི་གཏན་ཚིགས་བཟོ་ནི་རེད། འོ་ད་གོང་ན་འདི་ཟིག་ཡོད་གི། གི་གཉིས་གི་འོག་ཟིག་ན་ཡ་བྱ་ཚིག་བཟོ་གི། བྱ་ཚིག་འདི་ན་གོང་ན་བྱེད་ཚིག་གང་རེད། འདི་བྱེད་པ་པོ་གང་རེད། འོ་འདི་ན་གཅིག་དེ་ཡིན་ན་ཧ་ཚར་གཅིག་གི་གཅིག་ག་བསྒྱུར་དགོས་རྒྱུ་གི། ཚིག་གི་ནང་ན་འདི་མོའི་གཏན་ཚིགས་ཀྱི་འབྲེལ་བ་ཡོད་ནི་རེད། ཚིག་གི་གཏན་ཚིགས་ཀྱི་འབྲེལ་བ་གི་ལྟག་ན་བསམ་བློ་གི་གཏན་ཚིགས་ཀྱི་འབྲེལ་བ་ཡང་ཡོད་དུས་ན། དེའི་ཚིག་གི་དོན་དང་ཚིག་གཉིས་ཀའི་འབྲེལ་བ་གཉིས་ཀ་ཕན་ཚུན་ཆི་ཟིག་དགོས་ནི་རེད་གོ། ཟུང་དུ་སྦྱར་ནི་ད་གོ་བ་ལེན་རྒྱུ་ཅག་ཅིག་གལ་ཆེན་པོ་རེད། གནའ་བོའི་རྒྱ་གར་ད་དེ་སོ་ནི་ཆི་ཟིག་རེད་ཟེར་ན། སྒྲ་དང་ཚད་མ་གཉིས་ཀ་ད་ཟུང་འཇུག་ག་སྦྱོར་རྒྱུ། སྒྲ་ཚད་རྟགས་གསལ་ཁ་སྤྲོད་ཡང་གསུང་གོ་ནི་རེད། ཚིག་ལ་འཁྲུལ་བ་ཚར་གཅོད་པ་སྒྲ་རིག་པ་དང་དོན་ལ་འཁྲུལ་བ་ཚར་གཅོད་པ་ཚད་མ་རིག་པ་ཡིན་ཟེར་ན། གཏན་ཚིགས་རིག་པ་དང་སྒྲ་རིག་པ་གཉིས་ཀ་གནད་དོན་གཅིག་གི་སྟེང་ནས་འཇོག་གོ་ནི་རེད་ར། གྷི་རིག་ནས་ཡང་ད་ག་རང་རེད། དཔེར་ན་རྒྱ་ནག་གི་ཡི་གེ་ལྟ་བུ་ན་གཟུགས་འགྱུར་གྱི་ཡི་གེ་ཡིན་དུས་ན། གཟུགས་འགྱུར་གྱི་ཡི་གེ་ཁོ་ཡང་ཆི་ཟིག་ནོ་བརྡ་སྤྲོད་ཀྱི་འབྲེལ་བ་ཞིབ་ཚགས་དེ་འདྲ་མ་རེད། བརྡ་སྤྲོད་དེ་མོའི་ཞིབ་ཚགས་མིན་དུས་ན་ཡང་རྗེས་གནའ་རབས་ཀྱི་བསྟན་བཅོས་བ་གོ་བ་བླངས་དུས་ན་དེ་ལྟར་དུ་ལེན་རྒྱུ་མ་རེད་གསུང་ག་གི། ད་ཝུ་ཧན་སློབ་ཆེན་གྱི་དགེ་རྒན་ཆེན་མོ་མཚན་ཉིད་རིག་པའི་མཁས་པ་ཟིག་ཏིན་ཞའོ་མིང་ཟེར་གྱི་སོང་ནི་རེད། ཏིན་ཞའོ་མིང་ཟེར་གི་འདུག་རྒྱུ་རྗེས་གནའ་རབས་ཀྱི་བསྟན་བཅོས་དང་ནུབ་ཕྱོགས་ཀྱི་གནའ་རབས་ཀྱི་བསྟན་བཅོས་རྣམས་ལ་གོ་བ་ལེན་སྟངས་ཆི་ཟིག་གོ་ནོ་དེ་དཔེ་ཀློག་རྒྱག་སྟངས་ཀྱི་ཐབས་མི་འདྲ་བ་ཟིག་གསུམ་བཞི་ཟིག་གི་སྟེང་ནས་ཁོང་གིས་དབྱེ་བ་མཛད་ག་གི། དབྱེ་བ་མཛད་གོ་དུས་ན་ནུབ་ཕྱོགས་ཀྱི་གནའ་རབས་ཀྱི་འདི་ཆ་ག་ཡིན་གཅིག་མིན་གཉིས་ཚིག་སྔ་ཕྱིའི་འབྲེལ་བ་གི་བརྡ་སྤྲོད་ཀྱི་འབྲེལ་བ་དེ་ཡིན་གཅིག་མིན་གཉིས་ཁོང་དུ་ཆུད་དགོས། ཚིག་གི་འབྲེལ་བ་དང་ཁ་བྲལ་ན་ད་དོན་ཧར་ཁྱེར་འགྱོ་མི་ཉན་ཟེར། དེ་ཁྱེར་སོང་དུས་ནས་རང་གི་བློས་ཧར་ཁྱེར་སོང་ནས་མ་གཏོགས་ཚིག་གི་འབྲེལ་བ་ལས་འདས་པ་ཡིན་ཟེར། དོ་ཁུར་གི་རྩོམ་པ་པོ་ཁུར་གི་དགོངས་པ་ལས་འདས་པ་ཡིན་ཟེར། རྒྱ་ནག་གི་འདི་འདྲ་ཟིག་གི་མང་ཆེ་བ་དག་གཟུགས་འགྱུར་གྱི་ཡིག་འདུག་སྙན་ངག་གི་འབྲི་ཚུལ་གྱི་ལམ་ནས་བསྟན་ཁྱེར་འོང་དུས་ན། ཚིག་གི་ངོས་ནས་རྟེན་འབྲེལ་གྱི་འབྲེལ་བ་ཞིབ་ཅིང་ཕྲ་བ་གྲུབ་མི་དགོས། ཁུར་གི་དོན་ཟིག་ཧར་གོ་བ་བླངས་ནས་སོང་ན་ཆོག་ཟེར། ད་དེ་གང་བསམ་བསམ་གི་སོང་ན་ཆོག་ནི་དེ་མོ་ཟིག་མ་རེད་གསུང་གི། དེ་སོང་ན་ང་ཚོ་བོད་གི་ཡི་གེའི་ནང་གི་མཚན་ཉིད་རིག་པ་དང་རྒྱ་གར་གྱི་མཚན་ཉིད་རིག་པ་འདི་ནུབ་ཕྱོགས་ཀྱི་དེ་དང་གཅིག་པ་རེད་ར། གཙོ་བོའི་རྩ་བའི་ཆ་ནས་ཁུར་གི་ཡི་གེ་དེ་དབྱངས་གསལ་གྱི་ཡི་གེ་ཡིན་དུས་ན། ཚིག་གི་དོན་གྱི་ཐོག་ཚིག་དོན་ལ་གཞིགས་པའི་སྟེང་ནས་དཔྱད་པ་གཏང་དགོས་མི། ཚིག་དོན་དང་ཁ་བྲལ་ཚིག་ཁ་བྲལ་སོང་ན་ཡག་པོ་མ་རེད་ཟེར་ནས་དེ་ཡང་དཔྱད་པ་གཏང་སྟངས་ཁྱད་མཚར་ཆགས་འགྱོ། ང་ཚོ་ནམ་རྒྱུན་ཆོས་ར་ནང་དུ་ཡོད་ནི་རེད་ར། ལུང་གི་ཚིག་དོན་ན་ཡག་པོ་ཡི་བསམ་བློ་མ་བཏང་། བསམ་ནི་འདོན་ནི་ཏག་ཏག་ཟིག་དེ་ཡིན་ཡ། དེ་མིན་པ་རྟགས་མ་གྲུབ་ཅན་པོ་དེ་རེད་ད། ཕལ་ཆེར་གོ་བ་རྒྱབ་རུང་དེ་རེད། བར་སྐབས་ཟིག་ནས་སྤྱིར་བཏང་གི་ང་ཅག་གི་ཐ་སྙད་ཀྱི་རིག་གནས་དང་ནང་རིག་པ་དེ་གཉིས་ཙི་གེ་ཟིག་ཁ་ཁ་ཆགས་བསྡད་ནི་འདྲ། བརྡ་སྤྲོད་ཀྱི་རིག་པ་དང་འདི་ཅན་པོ་གི་གཞུང་ལུགས་ཧར་གོ་བ་གྲོགས་ཁྱེར་རྒྱུ་དེ་ཁ་ཙི་གེ་ཟིག་བྲལ་སོང་ཟིག་དགེ་བཤེས་རྣམ་པའི་དང་ནི་དེ་གྲྭ་ས་ནས་དེ་མོ་ཡིན་འོང་ཟེར་ར། དེ་སོང་ན་དེ་ཡང་ཞན་ཆ་ཟིག་ཏན་ཏན་ཡོང་དགོས་ནི་རེད། ཡིན་ད་མིན་གི་ཚིག་དོན་ལ་གཞིགས་ནི་དང་ཚིག་དང་དོན་གཉིས་ཀ་ཟུང་འབྲེལ་བྱས་ནས་གོ་བ་ལེན་རྒྱུ་དེ་གལ་ཆེན་པོ་རེད། ནུབ་ཕྱོགས་འདྲ་ཟིག་ཡིན་ན་ཚིག་ཁུར་ཟིག་ན་དཔེར་ན་སྟོང་ཉིད་ཟིག་ག་ཡིན་ན། སྟོང་ཉིད་སྟོང་ཟེར་དུས་ཚིག་དེ་གོ་བ་ཆི་མོ་ཆི་མོ་བཟོ་གི། སྟོང་ཟེར་རྒྱུ་དེ་ཚིག་གྲོགས་འདི་སྦྱར་ན་ཆི་ཟིག་ག་འཇུག་གི། འདི་སྦྱར་ན་ཆི་ཟིག་ག་འཇུག་གི། སྟོང་ཟེར་རྒྱུ་དེ་གོ་བ་ཆི་བཟོ་གི། ཚིག་དེ་ཀྱག་ཀྱག་དབྱེ་ཞིབ་ཡིན་ནི་རེད། དེ་དབྱེ་ཞིབ་མང་བོ་ཡིན་ན་གཞི་ནས་དེ་དོན་དེ་ཧར་གོ་བ་ལེན་རྒྱུ་རེད། དཔེར་ན། བདག་ཟེར་ན་བདག་ཟེར་རྒྱུ་དེ་ཚིག་གྲོགས་དཔེར་ན་ལོངས་སྤྱོད་བདག་ཟེར་ན་ལོངས་སྤྱོད་དབང་ནི་དོན་རེད། ཡང་ད་ན་ཆི་ཟིག་ཆི་ཟིག་རེད། ད་གང་ལྟར་དེ་ཚིག་གྲོགས་དེ་ཧར་རྒྱུ་ཚུར་རྒྱུ་རེད། ཚིག་གི་ཐོག་དབྱེ་ཞིབ་ཀྱག་ཀྱག་ཡིན་ན་ཚིག་གི་འབྲེལ་བ་དེ་བསམ་བློ་མང་བོ་བཏང་ན་དེ་གི་དོན་གྱི་ཐོག་ཚུར་གོ་བ་ལེན་རྒྱུ་དེ་མོ་ཡོད་གི། དེ་ན་ང་ཚོ་ཡང་གནའ་རབས་ཀྱི་རྒྱ་གར་གྱི་མཚན་ཉིད་རིག་པ་ཡིན་ན་འདྲ། བོད་རང་གི་མཚན་ཉིད་རིག་པ་ཡིན་ན་འདྲ། དེ་ལ་ཚིག་དོན་ལ་གཞིགས་པའི་སྟེང་ནས་དཔྱད་པ་གཏང་རྒྱུ་གལ་ཆེན་པོ་རེད། ཅིའི་ཕྱིར་དེ་ཟེར་ན་འདི་ན་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་འདི་ངི་ཆོ་ཆོས་ར་ནང་ན་ཡོངས་གྲགས་རྩོད་ནི་ནམ་རྒྱུན་རྩོད་གོ་ནི་རེད། ད་འདི་གི་གནས་སྟངས་དེ་བྱུང་རབས་ལ་སོགས་པ་སྦྱར་བསྡད་ན་ད་དབྱེ་ཞིབ་བྱས་ཡོད་ནི་ཟིག་ད་ང་རྡོག་མ་ཞིག་ག་རིག་རྒྱུ་མེད་གི་ར། ད་མེད་སོང་དུས་ན་ང་ཚོ་ལ་དེ་གི་བཤད་པ་གཏོང་ཕྱོགས་དེ་མེད་ནོ། ད་འདི་ཙི་གི་ཁྱད་དུ་བ་ནི་ཟིག་ནོ་ད་ག་ད་གི་ཅིག་ཧ་གོ་དགོས་བ། འདི་ཅན་པོ་བཤད་པ་གཏོང་ཕྱོགས་རྣམས་ང་ཚོ་ཆི་ཟིག་གོ་ནོར་གོ་མཚན་ཉིད་མཁས་པ་རྣམས་ཀྱི་དགོན་པའི་ནང་ནས་མ་ཆགས་ཙི་གི་འཇིག་རྟེན་ཡོངས་ཁྱབ་ཀྱི་མཁས་པ་རྣམས་དང་དཔུང་བ་མཉམ་གཤིབ་འགྱོ་ཐུབ་གོ་ནི་མ་རེད་ད། གཞན་པ་གི་མཁས་པའི་བཤད་པ་གཏོང་སྟངས་དང་གོམ་པ་མཉམ་གཤིབ་དང་ང་ཚོ་འགྱོ་ཐུབ་གོ་ནི་མ་རེད། ད་ཡིན་གཅིག་མིན་གཉིས་ང་ཆ་གི་དགོས་གི་ཡོད་ནི་རེད་ར། ཁོང་ཚོས་བཤད་པ་གཏོང་ཚུལ་གི་ཐབས་མང་བོ་ཟིག་སློབ་སྦྱོང་ཡོད་ན་དེ་ང་ཚོ་ལ་གང་ཡང་གནོད་ནི་མ་རེད། ང་ཚོའི་རིག་པ་ཡར་རྒྱས་འགྱོ་ནི་རེད། དེ་གཅིག་རེད། དེའི་ཐོག་ཆི་ཟིག་གོ་ནོར་གོ། ངའི་ལྟ་ཚུལ་སྣོན་པ་གཅིག་བརྒྱབ་ན། ང་ཚོའི་སློབ་སྦྱོང་གི་ནང་དུ་རང་གི་སྦྱང་བྱ་འདི་ལས་ཐ་དད་པའི་རིག་གཞུང་གཞན་ན་ལྟ་རྒྱུ། དེ་ཤིན་ཏུ་གལ་ཆེན་པོ་ཟིག་རེད། ང་ན་ཚན་རིག་པ་ཞིག་གི་བགྲོ་གླེང་ཟིག་གི་ཐོག་ཏུ་གསུང་གི་སོང་བ་ཀ་སྐུ་མདུན་གི། ཁོས་ཚན་རིག་ལས་གཞན་པའི་གི་རིག་གཞུང་མང་ང་ལྟ་རྒྱུ་ཡིན་མ་གཏོགས་ཚན་རིག་ཁེར་རོ་བལྟས་བསྡད་ཙི་གི་ཁོས་ཚན་རིག་གི་ཤེས་བྱ་ཡར་རྒྱས་འགྱོ་རྒྱུ་གནོད་གི་ད་ཟེར་གི་ཟེར། ད་གི་ལམ་སང་ཁོང་གི་བསམ་པའི་ནང་ཨོ་ད་ལྟ་ནང་ཆོས་གི་སློབ་མཁན་རྣམས་ལའང་དེ་གནས་ལུགས་དེ་གཅིག་པ་གཅིག་རྐྱང་རེད་ཡ་ཁོང་གི་ད་བསམ་ད་སོང་བ། དེ་བཞིན་ཟིག་རྒྱ་གི་མཁས་པ་ཧོ་ཡི་ཧྥང་ཟེར་གི་འདུག་རྒྱུ་ཟིག་ནོ་འདི་འཆད་ཁྲིད་ཟིག་གི་ནང་ནས་ངས་དེ་མོ་ཟིག་གོ་མྱོང་། ཧོ་ཡི་ཧྥང་གི་ཆི་ཟིག་རེད་ཟེར་ན་ཨ་མི་རི་ཀ་སྐད་ཆ་གྲགས་ཅན་ཟིག་བཤད་རྒྱུ་ཡོད་ནི་རེད་ཟེར། སྐད་ཆ་དེ་ཆི་ཟིག་རེད་ཟེར་ན་ཨ་རིའི་ཁྲིམས་དཔོན་ཟིག་གིས་བཤད་ནི་རེད་ཟེར། ཁྲིམས་དཔོན་དེས་གལ་ཏེ་ཁྱོད་ཁྲིམས་ལུགས་ཀྱི་མཁས་པ་ཟིག་ཡིན་ན། ཁྱོད་མྱི་ཚེ་མགོ་གང་བོ་དེ་ཁྲིམས་དང་འབྲེལ་བའི་དཔེ་ཆ་གཅིག་པོ་མ་གཏོགས་མ་བལྟས་ན་ཁྱོད་ཁྲིམས་ཀྱི་དགྲ་བོ་ཟིག་ག་ལོངས་སྤྱོད་ཟིན་ནི་རེད་ཟེར། གང་རེད་ཟེར་ན་འཇིག་རྟེན་གྱི་ཤེས་བྱ་འདི་ཡོན་ཏན་ཐམས་ཅད་པོ་ཕན་ཚུན་གཅིག་གིས་གཅིག་ག་མཐུན་སྦྱོར་བྱས་ནས་གཞི་ནས་གོ་བ་ལེན་དགོས་རྒྱུ་ཟིག་འདུག་ན། ང་ཁྲིམས་ཀྱི་མཁས་པ་ཡིན། ང་ཁྲིམས་མ་གཏོགས་མི་ལྟ་ཟེར་དུས་མཐའ་མཇུག་ཁྱོད་ཁྲིམས་ཀྱི་ངོ་ལོག་པ་ཟིག་དང་ཁྲིམས་ཀྱི་དགྲ་བོ་ཟིག་ག་ལོངས་སྤྱོད་ནི་རེད་ཟེར། ཡ་དེའི་རིགས་པ་དེ་སུ་ར་གཅིག་སྐོར་ན་ང་ཚོ་ནང་པའི་མཁས་པ་ཟིག་དང་ནང་པའི་དགེ་བཤེས་ཡོན་ཏན་ཅན་ཟིག་ན་ང་ནང་ཆོས་དང་འབྲེལ་ནས་ཤེས་བྱ་ཡོན་ཏན་དཔེ་ཆ་རྐྱང་རྐྱང་མ་གཏོགས་རྩ་བ་ཉིད་ནས་ལྟ་གི་མིན་ཟེར་ན་ཁྱོད་ནང་ཆོས་ཀྱི་དགྲ་བོ་ཟིག་ཆགས་སྲིད་གི་རེད་ན་སྲིད་གི་མ་རེད། དགྲ་བོ་དེ་ཆགས་པའི་ངེས་པ་ད་ཡོད་ཀྱི་མ་རེད། ཁ་ཤས་ཆགས་ཀྱི་ཉེན་ཁ་ཡོད་ནི་རེད་ར། རང་གི་ལྟ་བ་ཆི་ཟིག་དགོས་ནོར་གོ། ཤེས་བྱ་གཞན་པ་མང་ང་ཟིག་ཧར་ལྟ་ཚུར་ལྟ་ཡེད་དུས་ན་དེའི་ཐོག་ནས་རང་གི་ཤེས་བྱ་ཡོན་ཏན་དེ་གི་ཟུར་མང་བོ་རིག་ནི་ད། རང་གི་དེ་ཆི་ཟིག་གོ་མཛེས་པ་དེ་ཟུར་མང་བོ་ནས་མཐོང་ན་བློ་རྒྱ་ཇེ་ཆེ་ཁོག་རྒྱ་ཇེ་ཆེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཇེ་ཆེ་འགྱོ་རྒྱུ་རེད་མ་གཏོགས། ཡོན་ཏན་སྣ་གཅིག་གི་ནང་འཛུལ་ཟིག་ཡེད་དུས་ན་རིག་པ་དོག་རུ་དོག་རུ་དོག་བསམ་རྒྱ་དོག་རུ་དོག་རུ་སོང་དུས་དེ་ནས་དགྲ་བོ་ཆགས་འོང་གོ་ནི། ཅིའི་ཕྱིར་ཟེར་ན་ནང་པའི་ཆོས་ལུགས་འདི་གང་ཟག་སྒེར་རེ་རེའི་སེམས་རྒྱུད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་བྱམས་བརྩེ་གསལ་བར་གྱུར་པའི་བཟང་སྤྱོད་ཡར་རྒྱས་གཏང་རྒྱུའི་རིག་གནས་ཟིག་ཡིན་དུས་འདི་ལ་སློབ་གི་སློབ་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྒོ་དོག་རུ་དོག་རུ་སོང་དུས་དགྲ་བོ་ལོག་སོང་ནི་རེད་ར། དེ་སོང་དུས་དགྲ་བོ་མི་ལོག་པའི་ཐབས་གཙོ་བོ་ནི། རིག་གནས་གཞན་དང་གཞན་སྡེ་ཚན་ཐ་དད་པ་བཤད་སྟངས་ཐ་དད་པ་མང་བོ་ནང་ཧར་ལྟ་ཚུར་ལྟ་ཡིན་དེ་ནས་རང་གི་རིག་གཞུང་འདི་ཡར་གོ་བ་འཇོག་རྒྱུ་དེ། ལྕགས་ཀྱི་གལ་ཆེན་པོ་ཟིག་རེད། ད་དེ་ང་ཅག་གིས་ཞོར་ར་བཤད་ནས་ར། དེ་སོང་ན་ད་ང་ཅག་གིས་འདི་མོའི་ཐ་སྙད་རེ་རེ་ཐ་སྙད་རེ་རེ་གི་རྟགས་བརྒྱབ་ན་ལོ་རྒྱུས་ཀྱི་སྐྱོང་མཚམས་རེ་རེ་ཡོད་གོ་ནི་རེད་ར། ད་ཆོས་ཀྱི་བདག་མེད་ཟེར་གི་འདུག་རྒྱུ་བོ་དེ་ནང་པའི་གཞུང་གི་ནང་ནས་ཤིན་ཏུ་རྒྱུགས་ཆེ་ནི་ཐ་སྙད་ང་ཅག་ཐམས་ཅད་ཁ་ནང་ན་རླུང་ལྟར་གྲགས་བསྡད་རྒྱུ་ཟིག་རེད། དོན་དག་ཧ་ར་བཤད་ན་དངོས་གནས་དྲང་གནས་ཤིན་ཏུ་ཟབ་པ། དེ་འདྲ་ཟིག་རེད་ར། དེ་ཤིན་ཏུ་ཟབ་པ་དེ་ཡང་བཤད་མཁན་གྱི་རྣམ་རྟོག་གི་བློས་བཟོས་ནས་གི་ཟབ་པ་མ་ཡིན་པ། ང་ཚོ་རང་གི་ཆི་ཟིག་དགོས་ནོ་གཅིག་ན་མྱོང་བ་ཟེར་ར་གཏུག་ས་འཇོག་ནས་མངོན་སུམ་མ་གཏུག་ས་འཇོག་ནས་གཞུང་ལུགས་ཀྱི་བཤད་པའང་ནང་ན་འདྲེས་ནས་འདི་མོ་ཟིག་རེད། ཐོག་མར་ང་ཅག་གིས་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་རྒྱུ་ཟིག་རྒྱ་གར་གྱི་མཁས་པ་རྣམས་ཀྱིས་གསུངས་ཁྱེར་འོང་ནི་རེད་ར། སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་རྒྱུ་ཟིག་དཔེར་ན་ལྗོན་ཤིང་ཟིག་གི་ནང་ན་ཆི་ཟིག་དགོས་ནོ་རེད་གོ། ཆུ་ནང་ཟིག་ག་སྤྲིན་ནང་ཟིག་རེད་འདི་རེད་སོང་ན་ལྗོན་ཤིང་རྒྱུག་གོ་འདི་འདྲ་ཟིག་སྣང་གི་ཟེར། དངོས་གནས་བྱས་ན་ལྗོན་ཤིང་རྩ་བ་ཉིད་ནས་རྒྱུག་གི་མེད་གི། ད་སོ་སོ་བྲེལ་བསྡད་དོ་ནི་གི་ལྗོན་ཤིང་རྒྱུག་གི་སྣང་རྒྱུག་གོ་ནི་ལྟ་བུ་སྣང་གི་ཡོད་གི་ཟེར། དེའི་སྐབས་དེ་ན་གང་རེད་ཟེར་ན་ང་ཚོ་མྱི་ཟེར་རྒྱུ་བོ་དེ་རང་གི་མངོན་སུམ་དུ་ངས་མཐོང་བཞག་ངས་དངོས་སུ་སྒྲ་ཐོས་བཞག་དེ་ལྟ་བདེན་པ་ཡིན་ཚད་མ་ཡིན་ཟེར་ནོ་ཟེར་མི་རིགས་གི་ཟེར། སྐབས་དང་སྐབས་སུ་ང་ཚོ་ལ་རང་གི་མཐོང་ཚུལ་དང་ངོ་བོའི་གནས་ཚུལ་གཉིས་ཀ་ཐོ་མི་ཐུག་གི་གནས་སྐབས་མང་བོ་ཡོད་གི་ཟེར་ན། ད་སླ་མོ་སླ་མོ་ཟིག་གི་སྟེང་ནས་ར་སྤྲད་ན་དེ་མོ་ཟིག་རེད། ད་དེའི་ནམ་རྒྱུན་གྱི་ད་དཔེར་ན་ལྗོན་ཤིང་གྲུ་བཞི་ཁ་ལས་ལྗོན་ཤིང་འགྲོ་རུ་སྣང་བ་ལྟ་བུ་དང་། ད་ནི་ཁོང་ཁྲོའི་དབང་གིས་ས་གཞི་དམར་པོར་སྣང་བ་ལྟ་བུ་དང་། ནད་ཀྱི་དབང་གིས་གངས་རི་སྔོན་པོར་སྣང་བ་ལྟ་བུ། ད་ཐམས་ཅད་པོ་དུས་ཚོད་དམིགས་བསལ་བ་དམིགས་བསལ་བ་ཟིག་རེད་ར། ད་ནི་སུ་ར་སུ་ར་གཅིག་ཁྱེར་འོང་ན། འོ་ན་རྒྱུན་ལྡན་གྱི་ང་ཚོའི་ནར་མའི་ཀུན་ཏུ་སྤྱོད་པའི་ནང་ན། ང་ཚོའི་མིག་གིས་མཐོང་བ་དང་། རྣ་ཡིས་ཐོས་པ་དང་། དེ་ནས་ལུས་ཀྱིས་རེག་པ་ལ་སོགས་པ་100%ཆ་འཇོག་རྒྱུ་ཨེ་ཡོད་གི་ཟེར་ན། དེ་ཆ་འཇོག་རྒྱུ་མེད་གི། གང་ཟག་ཡིན་ན། གང་ཟག་གཅིག་ཡིན་ན་ཁ་སང་ང་མཉམ་འབྲེལ་བ་དཔེ་མེད་ཡག་དོ་ནི་ག་མཐོང་ན་ཤིན་ཏུ་ཡིད་དུ་འོང་བ་འདྲ་ཟིག་རེད་ད། ཁ་སང་དེ་རིང་འབྲེལ་བ་མ་ཡག་ག་དོན་དག་ཟིག་གི་སྟེང་ནས་རྒྱག་རེས་དགོས་བཞག་ནི་ད། དེ་ནས་གཅིག་རིག་དུས་ནས་ཁོ་ཡིད་དུ་མི་འོང་བ་ཟིག་ཆགས་སོང་ཟེར། དེས་ན་གང་ཟག་གཅིག་གི་རྒྱུན་ཡང་ཉི་མ་གཅིག་ལ་དེ་འདྲའི་གི་སྣང་ཚུལ་གི་ཐོག་ནས་ང་ཚོའི་དབང་པོའི་ཡུལ་གྱི་སྣང་བ་འདི་100%ཆ་འཇོག་རྒྱུ་ཡོད་ས་ཟིག་མ་རེད་ཟེར། ད་ན་100%དབང་པོའི་ཡུལ་འདི་ཆ་འཇོག་རྒྱུ་འཇོག་མི་ཐུབ་ན། དེ་ནས་ཕྱི་རོལ་ཡུལ་འདི་དག་གི་ཁོ་རང་གི་དོན་དམ་པའི་གྲུབ་ཚུལ་ཆི་ཟིག་ཡིན་ན་ཟེར་ན། དྲི་བ་ཆེ་པོ་ཟིག་སླེབས་བཞག་ནི་རེད་ར། འོ་དོན་དམ་པའི་གྲུབ་ཚུལ་དང་སྣང་ཚུལ་དང་གནས་ཚུལ་གཉིས་ཀ་མི་མཐུན་ཟེར་ན། གནས་ཚུལ་དངོས་སུ་གསར་སྐྱེ་རྒྱུ་ཧ་ར། ལམ་དེ་གོམ་པ་སྤོས་ཁྱེར་འོང་ན། གནས་ཚུལ་དངོས་དེ་ཧ་ར་གོམ་པ་སྤོ་དུས་ང་ཚོའི་ལྷན་སྐྱེས་ཀྱི་བློའི་སྣང་བ་མ་ཡིན་པའི་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་རྣམ་གཞག་ཟིག་ཤེས་བྱ་ཐམས་ཅད་ཀྱི་ཐོག་བཞག་ནས་བཞག་ཁྱེར་འོང་དུས་ན། ཆོས་ཐམས་ཅད་བདག་མེད་པ་རེད་ཟེར་ནི་རེད། ཆོས་ཐམས་ཅད་བདག་མེད་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནོ་ཆོས་ཐམས་ཅད་མེད་གི་ཟེར་གོ་ནི་མ་རེད། ཆོས་ཐམས་ཅད་ཀྱི་ཡོད་ཚུལ་བཤད་གོ་ནི་རེད། བུམ་པ་བདེན་མེད་ཟེར་ནོ་བུམ་པའི་གྲུབ་ཚུལ་གི་དོན་རེད། བུམ་པའི་གྲུབ་ཚུལ་དེ་ཆི་མོ་ཟིག་རེད་ཟེར་ན། བུམ་པའི་གྲུབ་ཚུལ་དེ་དཔྱད་པ་བཏང་གི་བཏང་གི་བཏང་དུས་བློ་བཟོ་བཅོས་ཐམས་ཅད་དང་བྲལ་བཞག་ན་སྟོང་སང་ངེ་བོ་འགྱོ་འགྱོ་དུས་བུམ་པའི་གྲུབ་ཚུལ་མཐར་ཐུག་རེད་ཟེར་ན། ཁོའི་དོན་དམ་པའི་ཡོད་ཚུལ་དེ་དེ་རེད་ཟེར་ན། སྟོང་པའི་མས་མཐའ་དག་གི་ཟེར་གོ་ནི་རེད་ར། དེ་སོང་ན་དེ་འདྲའི་གི་རྣམ་གཞག་དེ་དངོས་གནས་དྲང་གནས་གི་མཚན་ཉིད་རིག་པའི་རྣམ་གཞག་ཤིན་ཏུ་གལ་ཆེན་པོ་ཟིག་རེད། ད་དེ་འདྲའི་གི་རྣམ་གཞག་ཟིག་ཡར་བཤད་ཡར་གི་ཐོག་ཆོས་ཐམས་ཅད་ལ་ཁྱབ་པའི་གནས་ལུགས་ཟིག་ཆོས་ཐམས་ཅད་ཁྱབ་པའི་གནས་ལུགས། ཆོས་ཐམས་ཅད་ང་ཚོའི་བློའི་སྣང་བ་སྣང་ཙམ་གྱིས་མ་ཚིམ་པ། དེ་ནས་ཧར་བརྟགས་ན་ཆི་ཟིག་གོ་ནི་དཔྱད་བཟོད་དུ་མེད་པ་སྟོང་སང་ངེ་འགྲོ་བ་དེ་ཆོས་ཐམས་ཅད་ཀྱི་སྟེང་དུ་རང་བཞིན་ཡིན་པ་ཤེས་ནས། དེ་ནས་ཆོས་ཐམས་ཅད་ཀྱི་རང་བཞིན་དུ་ཤེས་པ་ལ་གེགས་བྱེད་པའི་གི་ཆ་དེ་ལ་ཤེས་བྱའི་སྒྲིབ་པ་ཟེར་བཏགས་ཀྱི་རུང་། ཤེས་བྱ་ཡོངས་སུ་གཅོད་པའི་གེགས་སུ་གྱུར་པའི་མིང་ཤེས་སྒྲིབ་ཟེར་ནི་རེད་ར། ཉོན་མོངས་ཟེར་ནོ་དེ་སྡུག་བསྔལ་གྱི་དོན་རེད། ང་ཚོའི་སེམས་དེ་དངོས་སུ་སེམས་དཀྲུགས་ནི་དང་ཉོན་མོངས་པར་འགྱུར་བྱེད་ཀྱི་དེའི་མིང་ང་ཉོན་མོངས་ཟེར་ནི་རེད། དངོས་སུ་སེམས་དཀྲུགས་ཀྱི་ནུས་པ་མེད་ནའང་ཁོ་གཏན་སེ་བདེན་འཛིན་གྱི་རྩ་བ་བག་ཆགས་དེ་བསྡད་ཁྱེར་འོང་དུས་བག་ཆགས་ཟེར་ན་ཆོག་གི། རྩ་བ་ཟེར་ན་ཆོག་གི། མུ་སྟེགས་པ་ཟེར་ན་ཆོག་གི། གོམས་པ་ཟེར་ན་ཆོག་གི། འདི་ཆ་དོན་གཅིག་ཡིན་ཟེར་ནི་རེད། འདི་གང་ཟག་གཅིག་གི་སེམས་ཀྱི་བདག་གནས་པ་དེ་སྲིད་དུ་ཤེས་བྱ་ཐམས་ཅད་ཀྱི་གནས་ལུགས་མཐར་ཕྱིན་པ་ཤེས་པ་ལ་གེགས་བྱས་བསྡད་འདུག་ན་དེའི་མིང་ང་ཤེས་སྒྲིབ་ཟེར་ནི་རེད། དེ་ནས་ཤེས་སྒྲིབ་ཀྱི་རྣམ་གཞག་དེ། ཆོས་ཀྱི་བདག་མེད་ཀྱི་རྣམ་གཞག་དང་ཤེས་སྒྲིབ་ཀྱི་རྣམ་གཞག་དང་འདི་ཚོ་དོན་དག་ལྷན་ནི་ཟུང་འབྲེལ་ཟུང་འབྲེལ་གྱི་དོན་ཁྱེར་འོང་ནི་ར། ཆེས་གནའ་རབས་ཀྱི་གྲུབ་མཐའ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལ་ཤེས་སྒྲིབ་ཀྱི་ཐ་སྙད་མེད་ཟེར། ཉོན་མོངས་ཅན་མ་ཡིན་པའི་མི་ཤེས་སྒྲིབ་པ་ཟེར་གྱི་ཟིག་མིན་ན་ཤེས་སྒྲིབ་ཀྱི་ཐ་སྙད་མེད་ཟེར། ཁོ་ཚོས་ཤེས་སྒྲིབ་ཀྱི་ཐ་སྙད་མི་བཞེད་ནོ་ད་ཁོ་ཚོས་ཆོས་ཐམས་ཅད་ལ་ཁྱབ་པའི་གནས་ལུགས་ཟིག་མི་འདོད་ནོ་དེ་ཚོའི་བར་ན་འབྲེལ་བ་ཏན་ཏན་ཡོད་ནི་རེད་ར། ཅིའི་ཕྱིར་ཟེར་ན་ཐེག་པ་ཆེན་པོ་ཡི་ལུགས་ནས་ཐམས་ཅད་མཁྱེན་པ་ཟེར་གྱི་ཟིག་བཤད་རྒྱུ་བོ་དེ་ཀུན་རྫོབ་ཀྱི་ཤེས་བྱ་རེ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 ་ནས་རྩིས་བརྒྱབ་ནས་འཛམ་གླིང་གི་སྐད་རིགས་སྟོང་ཕྲག་ཐམས་ཅད་པོ་སྦྱངས། ཀུན་རྫོབ་ཀྱི་ཤེས་བྱ་འཛམ་གླིང་ན་བུམ་པ་ཆེ་བོ་ཀ་བ་ཆེ་བོ་རེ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 ་ནས་རྩིས་བརྒྱབ་ནས་ཤེས་སོང་ནི་དོན་ནི་རེད། དེ་གཏན་ནས་མ་རེད་ར། ཆོས་ཐམས་ཅད་པོ་དག་གནས་ལུགས་གཅིག་གི་ནང་བསྡུ་ན། ཁོ་རང་ལ་མཚན་མ་ཡང་མེད། མཚན་ཉིད་ཡང་མེད། གང་ཡང་མེད་པའི་གནས་ལུགས་གཅིག་གི་ནང་འདུ་ས་འགྱོ་ནི། ཆོས་ཐམས་ཅད་ཀྱི་ཆོས་ཉིད་གཅིག་གི་ནང་། ཆོས་ཐམས་ཅད་ཀྱི་ཆོས་ཉིད་གཅིག་ཧ་གོ། ཆོས་ཉིད་གཅིག་པོ་དེ་ཡང་དང་ཡང་ནས་གོམས་ནས། ཆོས་ཉིད་གཅིག་པོ་དེ་རྟོགས་པའི་ཤེས་རབ་ཀྱི་གོམས་པ་མཐར་ཕྱིན་ན་ད་དེ་ནི་ཐམས་ཅད་མཁྱེན་པ་ཟེར་རྒྱུ་འཇོག་དགོས་ནི་རེད། ད་ན་ང་ཅག་གི་ཡ། ད་ན་ཆོས་ཐམས་ཅད་ཀྱི་ཆོས་ཉིད་རྟོགས་པའི་ཤེས་རབ་གཅིག་པོ་གོམས་ན་ཐམས་ཅད་མཁྱེན་པ་ཐོབ་ན་ཆོག་ག་ཟེར། དེ་བསོད་ནམས་ཀྱི་གྲོགས་ཆི་ཟིག་དགོས་ནི་རེད་ཟེར་ན། བག་ཆགས་ལྡོག་པ་ལ་བསོད་ནམས་ཀྱི་གྲོགས་ངེས་པར་དུ་དགོས་གོ་ནི་རེད་ར། ང་ཚོ་ད་ལྟ་བདེན་འཛིན་གྱི་དབང་དུ་སོང་ནས། བདེན་པར་འཛིན་པའི་ཉོན་མོངས་ཀྱི་དབང་དུ་སོང་ནས། སེར་སྣ། ཁོང་ཁྲོ། ཞེ་སྡང་ལ་སོགས་པ་དེ་དང་རིགས་མཐུན་གྱི་སེམས་བྱུང་མང་བོ་ཟིག་སྐྱེས་ནི་ད་དེ། ཚེ་རབས་ཐོག་མེད་ནས་གོམས་འདུག་བ་ནི་རེད་ར། དེ་སོང་དུས་དེ་གོམས་པ་མང་བོ་ཟིག་ལྡོག་པ་ལ་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་ལ་སོགས་པ་ཁོ་རང་གོམས་པའི་ཤུགས་དེ་ལྡོག་པ་ལ་གོམས་པ་ཡང་དེའི་ལོག་ཕྱོགས་ཀྱི་དེ་དག་ལ་གོམས་པ་བྱས་ན་དེ་ལ་རོགས་བྱེད་དགོས་ནི་རེད། ད་གི་དེ་ཚོའི་བར་ན་དེ་འདྲའི་གི་རྟེན་འབྲེལ་གྱི་འབྲེལ་བ་ཁྱད་པར་ཅན་ཡོད་གི་ཟེར་ནི། ཡ། ད་དེ་འདྲའི་གི་བརྗོད་བྱ་ཆེན་པོ་ཞིག་འཇིག་རྟེན་འདི་ནས་དངོས་སུ་སྐྱེ་བོ་རྣམས་ཀྱི་མཐོང་ལམ་དུ་སོན་པ་དེ་ག་དུས་སོང་ནི་རེད་ཟེར་དུས་བྱུང་རབས་བ་མི་བསྒྱུར་ཐབས་མེད་རེད་ར། མཁས་པ་སུས་དང་པོ་གསུངས་ཟིག་མཁས་པ་སུས་གསུང་གི་ནང་ཐོག་མ་རེད་ཐོན་ནོ་གི། དེ་ཆི་ཟིག་ཆི་ཟིག་རེད། གང་ལྟར་ད་རེས་བྱུང་རབས་ཀྱི་ཐོག་ནས་སྦྱར་ན། ད་དཔེར་ན་ཐེག་ཆེན་སེམས་བསྐྱེད་ཟེར་རྒྱུའི་ཐ་སྙད་དེ། བསྟན་བཅོས་གང་དང་གང་གི་ནང་ཐོན་ཟིག་མདོ་གང་དང་གང་གི་ནང་ཐོན་ཟིག་ད་དེ་ཚོའི་ཐོག་ནས་དེ་མིན་བྱུང་རབས་བ་སྦྱར་བཏང་ན་ཞིབ་འཇུག་ཡེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་རེད། བྱུང་རབས་མ་སྦྱར་བ་ཞིབ་འཇུག་མ་བྱས་དུས་ནས་དག་གནད་འགག་ཟིག་རེད། དག་གནད་འགག་དེ་རྩ་བ་གང་རེད་ཟེར་ན། རྒྱ་གར་རང་ན་དང་པོའི་དུས་སུ་བྱུང་རབས་བ་ཅག་ཅིག་མི་སྦྱར་ར། གོ་བ་ཏག་ཏག་གི་ཐོག་ནས་རྩོད་པ་རྒྱག་རྒྱུ་བོ་དེ་ཟུར་དུ་ཞིག་ཡོད་གི་ར། ད་རྒྱ་གར་ཟེར་རྒྱུ་སྤྱིར་བཏང་ཁྱད་མཚར་གྱི། ཁོ་ཚོ་དུས་ལ་དོ་སྣང་ཡོད་ནོ་བཤད་ཁྱེར་འོང་ན། བསྐྱར་རྫོགས་ཀྱི་ཐུང་མཐའི་སྐད་ཅིག་མ་དེའི་ཆ་360་ཡེད་རྒྱུ། ད་རུང་ཞིག་ཐུང་མཐའི་སྐད་ཅིག་མ། ཤིན་ཏུ་ཕྲ་བའི་ཐུང་མཐའི་སྐད་ཅིག་མ་ད། སོ་སོའི་སྐྱེ་བོས་མངོན་སུམ་དུ་རྟོགས་མི་ནུས་པའི་དེ་འདྲ་ཟིག་བཤད་གི་ཡོད་གི་ཟིག་ག་གི། དུས་ལ་དོ་སྣང་ཡོད་ནོ་བཤད་སོང་ན། དོ་སྣང་མེད་ནོ་བཤད་སོང་ན་ལོ་བརྒྱ་ཕྲག་200 300 500 600་ནོར་སོང་ནོ་དོ་སྣང་མེད་གི། ད་དེ་ཁྱད་མཚར་ཟིག་རེད་ཟིག་ད་དེ་གང་ལྟར་ཆི་ཟིག་གོ་ནོ་རུ་བརྗོད་བྱ་ལོགས་ཀ་ཟིག་རེད། དེ་ནས་ཧ་ར་ང་ཅི་ཞོག་ག་ཞོག་དེ་མོ་ཟིག་རེད། དེ་ནས་ད་གང་ལྟར་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་དང་འདི་མོ་གི་གཞི་རྩའི་ཐ་སྙད་དེ་ཚོ་ངེས་པར་དུ་གོ་བ་ཡོད་དགོས་ནི་རེད། ད་ཁྱེད་རྣམ་པའི་ནང་ན་དངོས་གནས་ཀྱི་དཔེ་ཆ་རིག་ག་ཧ་མ་ཡག་པ་སྦྱངས་བཞག་ནི་ཅན་པོ་དེ་བཤད་མི་དགོས་རེད་ར། ཡིན་ནའང་ཐམས་ཅད་ཀྱི་ནང་པའི་ལྟ་གྲུབ་འདི་ཚོ་ཙི་གེ་ཙི་གེ་རེ་ཡིན་དང་མིན་གི་གོ་བ་ངེས་པར་དུ་ཡོད་དགོས་གི། གང་ཟག་གི་བདག་མེད། ཆོས་ཀྱི་བདག་མེད། དེ་ནས་བདེན་པ་གཉིས་ལ་སོགས་པ་ད་འདི་ཐམས་ཅད་པོ་ནང་པའི་གཞི་རྩའི་གི་ཐ་སྙད་ལྟ་གྲུབ་ཀྱི་འདང་གནད་འགག་ཏག་ཏག་རེད། འདི་མཚན་ཉིད་རིག་པ་རེད་ར། མཚན་ཉིད་རིག་པ་རེད་མ་གཏོགས་ཆོས་ལུགས་ཀྱི་དད་པའི་གི་བཟོ་བའི་རྣམ་གཞག་ཟིག་མ་རེད། ཆོས་ཐམས་ཅད་བདག་ཏུ་མ་གྲུབ་པ། གང་ཟག་གི་བདག་ཏུ་མ་གྲུབ་པ་ལ་སོགས་པ། ད་ལྟ་གང་རེད་ཟེར་ན། རྒྱ་གི་མཁས་པ་མང་བོ་ཟིག་གིས་རྒྱ་གར་གི་གནའ་བོའི་མཚན་ཉིད་རིག་པ་印度宗教哲学ཟེར་བ་རེད། རྒྱ་གར་གི་གནའ་བོའི་ཆོས་ལུགས་མཚན་ཉིད་རིག་པ་ཟེར། དེ་སྔོན་ན་ཆོས་ལུགས་ཟིག་སྦྱར་གོ་ནི་རེད། དེའི་དོན་དུ་ཙི་གེ་ཙི་གེ་ཟིག་དམའ་འབེབས་ཀྱི་ཆ་ནང་ན་ཡོད་ནི་རེད། ཅིའི་ཕྱིར་ཟེར་ན། རྒྱ་གར་གི་གནའ་བོའི་མཚན་ཉིད་རིག་པ་ནི་མཚན་ཉིད་རིག་པ་ངོ་མ་ཟིག་མ་རེད། ཆོས་ལུགས་མཚན་ཉིད་རིག་པ་རེད་ཟེར་གོ་ནི་རེད། དངོས་གནས་བྱས་ན་དེ་ཆི་ཟིག་གོ་ནི་རེད། མཚན་ཉིད་རིག་པ་རྣལ་མ་ཡིན་ན་ལས་སླ་བོ་ཟིག་གི་སྟེང་ནས་གོ་བ་ལེན་ཐུབ་རྒྱུ་ཟིག་རེད། ད་རྒྱ་གར་གི་ནང་པའི་མཁས་པ་ཐམས་ཅད་ཀྱིས་རྩོད་པ་བརྒྱབ་བཞག་ན། གཅིག་གིས་གཅིག་ག་ལུང་དྲངས་རྒྱུ་རེད་ར། 100%་ལུང་དྲངས་རྒྱུ་རེད། ད་འདིའི་སྐབས་སུ་འདི་ཟིག་ཡིན་ན་སློབ་དཔོན་ཟླ་བ་གྲགས་པའི་ལེགས་ལྡན་འབྱེད་ཀྱི་ཐོག་ལུང་བདུན་དྲངས་ཁྱེར་འོང་དུས་ན། མདོ་ལུང་དྲངས་དགོས་གོ། རྩ་ཤེས་ཀྱི་ལུང་དྲངས་དགོས། མགོན་པོ་ཀླུ་སྒྲུབ་ཀྱི་ལུང་དྲངས་དགོས། རིན་ཆེན་ཕྲེང་བ་ལ་སོགས་པ། དེ་ནང་པའི་མཁས་པ་ནང་ཕན་ཚུན་རྩོད་པ་བྱེད་དུས་སྐབས་རེད། དེ་ན་ཕྱི་རོལ་ར་དང་ནང་པ་ཟིག་གཉིས་ཀྱིས་རྩོད་པ་བརྒྱབ་ནས་སྐབས་ཕན་ཚུན་གཉིས་ཀྱིས་གཅིག་གིས་གཅིག་ག་ལུང་དྲངས་ས་མི་འཇུག་ ལུང་དྲངས་ས་མི་འཇོག་གི། ད་དེ་གཉིས་ཀའི་རྩོད་པ་ཡེ་ས་འཇོག་གི། དེ་གཉིས་ཀ་རྒྱལ་ཕམ་བྱུང་རྒྱུ་འཇོག་གི། དེ་ཅི་ཕྱིར་དེ་ད་དྲི་བ་ཟེར། ཁོ་གཉིས་ཀ་ཆོས་ལུགས་ཀྱི་དད་པ་དང་ཆོས་ལུགས་ཀྱི་ལུང་ཚད་མ་གཅིག་ཀྱང་དྲང་མི་དགོས་པའི་གནས་སྐབས་སུ། གཉིས་ཀས་ཁས་མི་ལེན་པའི་གནས་སྐབས་སུ། གཉིས་ཀའི་བརྗོད་བྱ་གཅིག་གིས་གཅིག་གི་ཐོག་རྩོད་པ་ཡེ་ས་འཇོག་རྒྱུ་དང་། གཉིས་ཀས་གཅིག་གིས་གཅིག་ལ་རྒྱལ་ཕམ་འབྱུང་རྒྱུ་ཡོད་པ་དེ། མཚན་ཉིད་རིག་པ་ཡོད་པའི་རྟགས་ཡང་དག་དེ་རེད་ཟེར། གང་རེད་ཟེར་ན། གཉིས་ཀའི་ཕ་རོལ་ན་ཆོས་ཉིད་གཅིག་དང་རིགས་པའི་འགྲོ་སྟངས་གཅིག་དང་གཏན་ཚིགས་ཀྱི་འགྲོ་སྟངས་གཅིག་ཁས་བླངས་འདུག་ནི་རེད། གཏན་ཚིགས་ཀྱི་འགྲོ་སྟངས་གཅིག་དང་རིགས་པའི་འགྲོ་སྟངས་གཅིག་ཁས་བླངས་དེ་མིན་ན་ཁོ་གཉིས་ཡར་རྩོད་པ་འབྱུང་ས་འཇོག་ནི་མ་རེད་ར། ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་ནང་སོང་ད་རོལ་རྩེད་ཀྱི་སྒྲིག་གཞི་ཟིག་མེད་ད་ནང་མཉམ་ལུགས་བཞག་རྩེད་མོ་རྩེ་ས་རྩ་བ་ཉིད་ནས་འཇོག་ནི་མ་རེད། རྩེད་མོ་རྩེ་ཚུལ་གྱི་སྒྲིག་རིམ་ཚོ་ཕྱོགས་ཐམས་ཅད་ཀྱིས་ཁས་བླངས་འདུག་གཞི་ནས་རྩེད་མོ་རྩེ་ས་འཇོག་ནི་རེད་ར། ང་ཅག་མྱི་སྔ་དྲོ་ཟིག་དེ་རིང་སྒང་སྟེང་ཧེ་ནས་སོང་ད་སྒང་སྟེང་ཧེ་ཚུལ་གྱི་སྒང་ལ་ཧེ་ཚུལ་གྱི་སྒྲིག་རིམ་དེ་ཀུན་པོས་བརྩིས་ན་གཞི་ནས་རྩེད་མོ་རྩེ་ས་འཇོག་ནི་རེད་མིན་ན། བཞི་གི་རྩེ་ཡ་ཞོག་གཅིག་གི་ཁྱོན་ནས་མ་རྩེ་ད་རྩེད་མོ་རྩེ་ས་འཇོག་ནི་མ་རེད་ར། རྒྱ་གར་ནས་དུས་དང་དུས་སུ་ཕྱི་བ་དང་ནང་བ་གཉིས་བར་དེ་འདྲའི་གི་རྩོད་པའི་གི་ཡོ་ལང་ཆེན་པོ་བཤམས་ནས་རྩོད་པ་མང་བོ་ཟིག་མྱི་སྒེར་དང་སྒེར་གི་བར་རྩོད་པ་ཆེན་པོ་ཁྲོམ་ལ་སོགས་པའི་སྟེང་ནས་རྩོད་པ་ཆེན་པོ་བཤམས་ཐུབ་འདུག་ན། དེའི་སྟེང་ནས་གཉིས་ཀའི་ཐུན་མོང་དུ་བརྩི་བའི་རིགས་ལམ་གྱི་འགྲོ་སྟངས་དང་ཐུན་མོང་གི་བརྩི་བའི་གཏན་ཚིགས་ཀྱི་འགྲོ་སྟངས། ཐུན་མོང་དུ་ཁས་ལེན་པའི་གི་ངོ་བོའི་ཆོས་ཉིད་ཀྱི་རྣམ་གཞག་དེ་སྟེང་ན་ཡོད་གོ་ནི་རེད། དེ་སྔོག་འདོན་ཡེ་ཁྱེད་རང་ཚོ་གི་དེའི་མྱིང་ང་མཚན་ཉིད་རིག་པ་ཟེར་ནི་རེད། དེ་宗教哲学མ་རེད། དེ་མཚན་ཉིད་རིག་པ་ངོ་མ་བོ་རེད། དེ་གང་རྩོད་གོ་ནི་རེད་ཟེར་ན། བདག་གི་ངོ་བོ་བདེན་པར་གྲུབ་མ་གྲུབ། ཕུང་པོ་ལས་ལོགས་སུ་བདག་གི་དུ་ཡོད་མེད། ཡུལ་དང་ཡུལ་ཅན་གྱི་འབྲེལ་བ་ཆི་ཟིག་ཡིན། སྤྱི་གཙོ་བོ་ཡོད་དང་མེད། དེ་ལ་སོགས་པའི་རྩོད་པ་འདི་ཐམས་ཅད་པོ་དེ་དངོས་གནས་དྲང་གནས་ཀྱི་ཕྱི་ནང་གཉིས་ཀའི་བར་གྱི་དོན་དམ་པའི་གི་མཚན་ཉིད་རིག་པའི་རྣམ་གཞག་རེད། དེ་ནི་བདག་དང་བདག་གི་བ་དང་ཆོས་ཀྱི་བདག་མེད་ལ་སོགས་པ་འདི་ཐམས་ཅད་ཀྱི་བཤད་པ་དང་། ཆོས་ལུགས་ཀྱི་དད་པའི་གི་གཞི་ལ་བརྟེན་ནས་བཟོ་ཡི་གི་རྣམ་གཞག་ཙམ་མ་ཡིན་པར་མཚན་ཉིད་རིག་པའི་རྣམ་གཞག་རྣལ་མ་ཡིན་ནོ་དེ་ཤེས་དགོས་གི་ཨ་ཟེར་ན། ད་ལྟ་སོ་རྒྱ་གི་མཁས་པའི་ནང་ན་དེ་མོ་བཤད་ཚིག་བོད་གི་ནང་ང་དེང་སང་རྒྱ་གར་གི་མཚན་ཉིད་རིག་པ་བཤད་དུས་ནི་ཆོས་ལུགས་མཚན་ཉིད་རིག་པ་ཆོས་ལུགས་མཚན་ཉིད་རིག་པ་ཟེར་དེ་རིགས་རྒྱ་ཚིག་གི་འཇོག་ནི་ཡག་གི་ད་གི་དེ་ཡིན་ད་མིན་གི་ཧ་གོ་དགོས་ནི་རེད་ར། དེ་ནས་ང་ཅི་འདི་ནི་དཔེར་ན་ཐ་སྙད་ཚིག་གི་ཐོག་ནས་བདག་དང་བདག་གི་བ་ཟེར་ན། ཁ་ནང་ང་ཅི་ནམ་རྒྱུན་བསམ་པའི་ནང་གོ་དོ་ལུང་ལྟར་གྲགས་དོ་ནི་རེད། ད་དོན་གྱིས་ཨེ་གོ་ནི་རེད་ཟེར་ན་དཔེ་མེད་གོ་དཀའ་མོ་ཟིག་རེད། དེ་ནང་ནས་བདག་གི་བ་འདྲ་ཟེར་ན། བདག་གི་བ་ཞོག་ཟེར་ན་མིག་དང་རྣ་བ་ལ་སོགས་འཇོག་གོ་ནི་རེད་ར། དེ་ནས་བདག་གི་བ་བདེན་པར་འཛིན་པའི་འཛིན་པ་ནི་གང་ཟག་གི་བདག་འཛིན་ན་འཇོག་གོ་ནི་རེད། ད་ནམ་རྒྱུན་ཁྱོད་རང་ནང་ནས་ང་ཅི་བཞག་དུས་བདག་གི་བ་ལ་དམིགས་ནས་རང་ངོས་ནས་གྲུབ་པར་འཛིན་པའམ་ཡང་ན་བདེན་པར་གྲུབ་པ་ཟེར་དུས་ནི། ད་ན་བདག་གི་བ་ཞོག་ཟེར་དུས་ཡང་མིག་རྣ་ལ་སོགས་པ་བཞག་བཞག་དུས་ཁས་ལེན་ཟིན་བདེ་གི། ད་དོན་གྱི་གོ་བ་ཤིན་ཏུ་རྙེད་རྒྱུ་དཀའ་མོ་ཟིག་རེད་ར། ང་དེ་བསམ་ཚུལ་ཟིག་ཡོད། ད་འགྲིག་ནི་མི་འགྲིག་མི་ཤེས། ང་ན་ང་ཅག་ཁྱོད་རང་ནང་སོ་རྩོད་པ་ཡེད་དུས་ང་དེ་མོ་ཟེར་གི་འདུག་ནི་རེད། ད་འགྲིག་མི་འགྲིག་མི་ཤེས་ད་རེད། ངའི་བསམ་པའི་ནང་བདག་གི་བ་བདག་གི་བ་བདག་གི་བར་འཛིན་པའི་འཛིན་པ་དེ་གང་མོ་ཟིག་རེད་ཟེར་ན། དཔེར་ན། དེ་རིང་ངའི་ལག་པ་ན་གི་ཡོད་ན། ངའི་མྱི་ཟིག་ག་དེ་རིང་ང་ན་གོ་གི་ཟེར་ཆོག་གི་ར། དེའི་སྐབས་སུ་ལག་པ་དེ་ང་ཡིན་པ་ལྟ་བུར་ཟིག་བློ་ངོར་སོང་འདུག་ཁྱེད་ཀྱིས་ཡ་ཁྱོད་ཆི་ཟིག་ན་གི་ཟེར་ན་ང་ལག་པ་ན་གི་ཟེར་ནི་ན་ང་ཡི་མཚང་གཞི་ལྷང་ང་བུད་འཇོག་གི་ར། དེ་མོ་ལག་པ་ན་གོ་ནི་ང་ལག་པ་ན་གོ་ནོ་དེ་ལག་པ་དེ་ང་ཡིན་པ་ལྟ་བུར་བློ་ངོར་སོང་ནས་ལག་པ་ན་བ་ལ་ང་ན་བ་ཞེས་ཐ་སྙད་དུ་འདོགས་ཆོག་གི། དེ་རིང་ང་ན་གི་ཟེར། དེའི་སྐབས་སུ་ལག་པ་དེ་ང་ཡིན་པ་ལྟ་བུར་བློ་ངོར་སོང་བའི་སྒོ་ནས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ང་གང་ཟག་གི་བདག་འཛིན་རེད་བསམ་གི། འོ་ན་དེ་ལག་པ་ལ་ཨེ་དམིགས་ཟེར་ན་མ་དམིགས། གང་ང་དམིགས། ང་ཡི་བ་ལ་དམིགས། ད་དེའི་སྐབས་སུ་ཁྱོད་ཆི་ཟིག་ན་གི་ཟེར་ན་ང་ལག་པ་ན་གི་ཟེར་དུས་ང་ཡི་མཚང་གཞི་ལྷང་བ་སོང་ནི་རེད། ད་ནི་ད་དམིགས་ཡུལ་དུ་སོང་ནས་རང་གི་མཚན་ཉིད་ཀྱིས་གྲུབ་པར་སོང་དུས་ཁྱོད་ཀྱི་བདག་འཛིན་ན་ལོག་སོང་ནི་རེད། རང་གི་ཕུང་བོའི་ཆ་ཤས་འམ་ང་ཡི་མཚང་གཞི་གང་རུང་ཞིག་ང་ཡིན་པ་ལྟ་བུར་བློ་ངོར་སོང་བའི་གནས་སྐབས་ཨེ་ཡོད་གི་ཟེར་ན་ཡོད་གི་ར། ངི་དེ་རིང་ངི་ཁང་བ་ལུག་སོང་ན་དེ་རིང་ང་ལུག་གི་ཐལ་ཟེར་ནི་མ་རེད་ར། ཁང་བ་དེ་ནས་དྲ་སོང་ན་དེ་རིང་ང་དྲ་གི་ཐལ་ཟེར་ནི་མ་རེད། འོན་ཀྱང་ངའི་ཁང་བ་ཟིག་ངི་བདག་ཏུ་འཛིན་ནི་རེད། ད་དེ་ང་ཡིན་པ་ལྟ་བུར་བློ་ངོར་འཇོག་རྒྱུ་མེད་གི་ར། རྒྱུད་ཀྱིས་མ་བསྡུས་པའི་ཆོས་རེད། ངི་གཟན་དེ་རིང་ཐེ་སོང་ན་ང་ཐེ་སོང་ཐལ་མི་ཟེར་གི་རེད་ར། རེད། ད་དེ་ནས་གི་གཉིས་ཀྱིས་ངི་ལག་པ་ལ་གཅིག་གིས་ཐུག་ན་ང་ཐུག་ཐལ་ཟེར་ནི་རེད། དེ་ནས་གི་གཉིས་ངི་ལག་པ་ན་ན་ང་ན་ཐལ་ཟེར་ནི་རེད། ངི་མིག་ན་ན་ང་ན་ཐལ་ཟེར་ནི་རེད། ངའི་ཞེས་ནི་རྒྱུད་ཀྱིས་བསྡུས་པ་དང་མ་བསྡུས་པ་གཉིས་ཀ་ངའི་ཟེར་ནི་བདག་གིར་འཛིན་པ་མཚུངས་ཀྱང་གཅིག་ང་ཡིན་པ་ལྟ་བུར་བློ་ངོར་འཇོག་རྒྱུ་ཡོད་གི། གཅིག་ང་ཡིན་པ་ལྟ་བུར་བློ་ངོར་འཇོག་རྒྱུ་མེད་གི། དེ་ཚོའི་ཁྱད་པར་དེ་མོ་རེ་ཡོད་གི་བསམ་གི། ད་དེ་ཚོ་རང་ཞོར་ར་བཤད་ནི་ཡིན། ད་ད་གི་དེ་ཚོ་ད་ཁྱེད་རྣམ་པས་ཡང་དེ་ཚོ་རང་ཞོར་ར་རེ་ཞུས་བཞག་ནི་ཡིན་ར། ད་ཁ་རྩང་སྐད་ཅིག་སྔ་མ་སྨྲ་བ་ནི་གཅིག་ཡིན།